རྒྱ་ནག་གིས་ལྷ་སར་དྲག་པོའི་ཁྲིམས་གཞི་བསྡམས་ཏེ་ལོ་30་འཁོར་བར་བོད་མིའི་སྒྲིག་འཛུགས་ཀྱིས་མཆོད་འབུལ་གནང་བ། རྒྱ་ནག་གཞུང་གིས་མདོ་སྨད་འཛམ་ཐང་རྫོང་གནམ་མདའ་ཡུལ་ཚོའི་ནང་གི་འགྲོ་སྐྱོད་སོགས་ཀྱི་ཐད་དམ་དྲག་བྱེད་བཞིན་པ། རྒྱལ་ཁབ་བཞིའི་གྲོས་ཚོགས་འཐུས་མི་དྲུག་གིས་བཞུགས་སྒར་རྡ་རམ་ས་ལར་ཕེབས་ནས་གསུང་བཤད་གལ་ཆེན་གནང་བ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གཟིགས་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2146་རབ་གནས་ས་ཕག་ལོ་བོད་ཟླ་དང་པོའི་ཕྱི་མའི་ཚེས་3་དང་། སྤྱི་ལོ་2019་ལོའི་སྤྱི་ཟླ་3་པའི་ཚེས་9་རེས་གཟའ་སྤེན་པ་རེད། ད་བདུན་རེའི་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་རྒྱུ་ཡིན། རྒྱ་ནག་གཞུང་གིས་སྤྱི་ལོ་1989་ལོའི་སྤྱི་ཟླ་3་པའི་ཚེས་7་ཉིན་བོད་ཀྱི་རྒྱལ་ས་ལྷ་སར་དྲག་པོའི་ཁྲིམས་གཞི་བསྡམས་ཏེ་ལོ་ཧྲིལ་བོ་30་འཁོར་བར་བརྟེན། སྤྱི་ཚེས་8་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཀྱིས་གཞུང་འབྲེལ་མཆོད་འབུལ་སྔོན་མ་གནང་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བྷེ་ནས་གཏོང་གི་རེད། བོད་ཀྱི་རྒྱལ་ས་ལྷ་ས་ལ་ག་རེ་ཟེར་དགོས་རེད། ད་ང་རང་ཚོའི་བོད་པ་ཚོ་གི་མ་གྲོས་བསམ་པ་གཅིག་མཐུན་གྱིས་ཨ་ནི་རྒྱ་མི་གིས་ད་གང་ལྟར་བོད་མིའི་རང་དབང་ལ་སོགས་པ་དེ་ཚོ་མང་པོ་ཅིག་ལ་དེ་གདུག་རྩུབ་གནང་བ་དེ་ལ་ད་ག་རེ་ཟེར་དགོས་རེད། ཞི་བའི་སྒེར་ལངས་བྱས་བྱས་དམིགས་བསལ་གྱི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ནས་བཟུང་སྟེ་ཨ་ནི་ང་ཚོས་ལོ་རྟག་པར་ཞེ་གསུམ་བརྒྱད་མཆོད་འབུལ་ཟེར་ནས་གསུམ་པའི་བརྒྱད་ཀྱི་མཆོད་འབུལ་ཟེར་ཡ་ཅིག་གཞུང་འབྲེལ་བྱས་བྱས་ད་ལྟ་བར་དུ་ལོ་རྟག་པར་ཞིག་ཚུགས་དང་ཚུགས་བཞིན་པ་རེད། བྱས་ཙང་ད་ལོ་གསུམ་བརྒྱད་མཆོད་འབུལ་དེ་དེ་རིང་འདི་རེད་བ། བོད་ནང་སྤྱི་ལོ་1987་ལོ་ནས་བཟུང་བོད་ཀྱི་མི་རབས་གསར་པ་ཚོས་རྒྱ་ནག་གཞུང་གི་དབང་སྒྱུར་ངོ་རྒོལ་བྱུང་སྟེ། རིམ་པས་སྤྱི་ལོ་1989་ལོར་ཡར་ལངས་ཤུགས་ཆེན་བྱུང་རྐྱེན་གྱིས། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སར་བོད་མིའི་ཐོག་དྲག་གནོན་ཚབས་ཆེ་དང་། དྲག་པོའི་ཁྲིམས་གཞི་བསྡམས་ཏེ་བོད་མི་ཤི་རྨས་དང་བཙོན་འཇུག་གི་གནས་ཚུལ་ཚབས་ཆེན་བྱུང་བར་བརྟེན། རྒྱ་གར་དུ་དེ་ལ་ལོ་རྟག་པར་བོད་མིའི་སྒྲིག་འཛུགས་ཀྱིས་མཆོད་འབུལ་བསྔོ་སྨོན་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། རྒྱ་ནག་གཞུང་གིས་མདོ་སྨད་འཛམ་ཐང་རྫོང་གནམ་མདའ་ཡུལ་ཚོའི་ནང་འགྲོ་སྐྱོད་ཐད་དོ་དམ་དང་རྡོ་སྣུམ་ལ་སོགས་པ་ཚོང་སྒྱུར་བྱེད་མི་ཆོག་པའི་དམ་དྲག་བྱེད་བཞིན་ཡོད་འདུག། བོད་ཀྱི་ས་ཁུལ་མང་བོའི་ནང་རྒྱ་ནག་གཞུང་གིས་སྤྱི་ཟླ་3་པ་འདི་ནི་བདེ་འཇགས་ཀྱི་ཟླ་བ་ཞེས་མིང་བཏགས་ནས་བོད་མིའི་འགྲོ་འདུག་སྤྱོད་གསུམ་ཐོག་དམ་དྲག་ཤུགས་ཆེན་བྱེད་བཞིན་པའི་ཁོངས་ནས། སི་ཁྲོན་ཞིང་ཆེན་རྔ་བ་ཁུལ་འཛམ་ཐང་རྫོང་གནམ་མདའ་ཡུལ་ཚོའི་ནང་ཟླ་3་པའི་ཟླ་མགོ་ནས་བཟུང་རྒྱ་ནག་གི་དྲག་ཆས་ཉེན་རྟོག་པ་དང་སྲིད་གཞུང་གི་ལས་བྱེད་མི་སྣ་སླེབས་ནས་དམ་དྲག་བྱེད་བཞིན་ཡོད་པ་ས་གནས་ཀྱི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་ཡོད། གནས་ཚུལ་མཁོ་སྤྲོད་པས་གསུངས་ན། སྲིད་གཞུང་གི་ལས་བྱེད་མི་སྣ་གྲོང་རྡལ་རེ་རེའི་ནང་ཡོང་ནས་ལྟ་རྟོག་བྱེད་པ་དང་། ཚོང་ཁང་ནང་ཡོང་ནས་སྔོག་བཤེར་བྱེད་པ། ད་རུང་མི་སྒེར་གྱིས་བཙོང་བཞིན་པའི་རྡོ་སྣུམ་དང་ས་སྣུམ་རིགས་ཚོང་སྒྱུར་བྱེད་མི་ཆོག་པའི་དམ་དྲག་བྱེད་བཞིན་ཡོད་ཟེར། དེ་བཞིན་འཛམ་ཐང་རྫོང་ཁོངས་ཀྱི་དགོན་པ་ཁག་གི་ནང་དུ་ཡང་རྒྱ་མིའི་ལས་བྱེད་མི་སྣ་སླེབས་ནས་ལྟ་རྟོག་བྱེད་པ་དང་། མང་ཚོགས་རྣམས་ལ་ས་གནས་གཞན་དུ་འགྲོ་མཁན་རྣམས་ཐོ་འགོད་བྱས་ནས་འདྲ་པར་རྒྱག་པ། ས་ཕྱོགས་གཞན་ནས་ཡོང་མཁན་ཚོར་ས་གནས་གང་ནས་ཡོང་མིན་དང་གར་འགྲོ་ཡོང་དོན་སོགས་འདྲི་རྩད་ཀྱིས་ཁོང་ཚོའི་འདྲ་པར་ལེན་པ་སོགས་ནམ་རྒྱུན་དང་མི་འདྲ་བའི་དོགས་ཟོན་དང་དམ་དྲག་གི་རྣམ་པ་ཤུགས་ཆེན་པོ་བྱེད་བཞིན་ཡོད་འདུག། ད་ལོའི་གསུམ་བཅུ་དུས་དྲན་སྐབས། རྒྱལ་ཁབ་དྲུག་གི་གྲོས་ཚོགས་འཐུས་མི་བཞུགས་སྒར་རྡ་རམ་ས་ལར་ཕེབས་ནས་གསུང་བཤད་གནང་བའི་སྐོར། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ནས་ས་གནས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། དེ་ཡང་ཕྱི་ལོ་2019་ལོའི་ཕྱི་ཟླ་3་པའི་ཚེས་10་ཉིན་ཏེ་བོད་ཀྱི་རྒྱལ་ས་ལྷ་སར་སེར་སྐྱ་མི་མང་ཚོས་རྒྱ་དམར་གཞུང་ལ་ཞི་བའི་ངོ་རྒོལ་བྱས་ནས་ལོ་ངོ་60་འཁོར་བའི་འདི་ལོའི་བོད་མིའི་སྒེར་ལངས་ཉིན་མོའི་དུས་དྲན་དང་བསྟུན། རྒྱ་གར་གྱིས་དབུས་པའི་རྒྱལ་ཁབ་ཁག་གང་ས་ནས་ཆབ་སྲིད་ཀྱི་མི་སྣ་ཁག་གསུམ་བཅུའི་དུས་དྲན་གྱི་མཛད་སྒོར་ཕེབས་གཏན་འཁེལ་ཡོད་པ་ལྟར། འདི་ཚེས་8་ཉིན་གྱི་ཕྱི་ཡུལ་བོད་མིའི་སྒྲིག་འཛུགས་ཀྱི་ཚོགས་ཁང་གསར་པའི་ནང་། འཇར་མ་ནི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མའི་ཀལ་བྷི་རན་ཊི་ལགས་དང་། ཁེ་ན་ཌ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གྷར་ནེཊ་ཇི་ནིས་ལགས་དང་། གྲོས་ཚོགས་འཐུས་མི་ལྕམ་ལིན་ཌ་ཌན་ཀན་ལགས། སོ་ལོ་ཝ་ཀི་ཡ་ནས་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་ལུ་ཟི་ཡ་ཌོ་རིས་ལགས་དང་། གྲོས་ཚོགས་འཐུས་མི་སྐུ་ཞབས་མར་ཊིན་པོ་ལི་ཡ་སིག། དེ་བཞིན་ཐའེ་ཝན་ནས་གྲོས་ཚོགས་འཐུས་མི་ལྕམ་མི་ནིའུ་ཡུ་བཅས་ལ་ཕེབས་བསུའི་སྣེ་ལེན་གྱི་མཛད་སྒོ་ཞིག་ཚོགས་གནང་སོང་། སྐབས་དེར། From Chinese embassy already telling them to cancel their visit not to participate in our event. ད་ལན་གྱི་གསུམ་བཅུའི་དུས་དྲན་འདི་བཞིན་བོད་མི་ཚོས་སོ་སོའི་རྒྱལ་ཁབ་ཤོར་བ་མ་ཟད། ནང་མི་སྤུན་མཆེད་དང་ཁ་བྲལ་ནས་ལོ་ངོ་60་ཕྱིན་པའི་དུས་ཚོད་ཞིག་འཁེལ་གྱི་ཡོད་སྟབས། དེ་ནི་ཧ་ཅང་སེམས་སྐྱོ་བའི་གནས་སྟངས་ཤིག་ཡིན་ཡང་། ཕྱོགས་གཞན་ཞིག་ནས་ང་ཚོའི་འཐབ་རྩོད་འདི་བཞིན་ལོ་ངོ་60འི་རིང་ཡུན་གནས་ཐུབ་པ་དེ་མཐོང་དུས་བློ་སྤོབས་ཀྱི་ཉིན་མོ་ཞིག་ཀྱང་ཆགས་ཡོད། དེ་ནི་གཙོ་བོ་ཁྱེད་རྣམ་པ་ལྟ་བུའི་རྒྱབ་སྐྱོར་ཡོད་པ་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་རེད། ད་རེས་ཀྱི་སྐུ་ཚབ་ཚོགས་ཆུང་ནང་ཕེབས་མཁན་གྱི་མི་སྣ་ཁག་ཅིག་ལ་རྒྱ་ནག་གཞུང་ནས་ད་ལན་གསུམ་བཅུའི་དུས་དྲན་གྱི་ལས་རིམ་ནང་མཉམ་ཞུགས་གནང་ན་འགྲིག་གི་མེད་ཚུལ་གྱི་ཉེན་བརྡ་བཏང་མིན་ལ་མ་ལྟོས་པར། འདིར་ཕེབས་རྒྱུའི་ཐག་གཅོད་གནང་ཡོད་པ་འདི་ནི་བློ་སྟོབས་ལྡན་པའི་ངང་དྲང་བདེན་ལ་རྒྱབ་སྐྱོར་གནང་བ་ཞིག་མཚོན་གྱི་ཡོད་སྟབས། མུ་མཐུད་རྒྱབ་སྐྱོར་གནང་རོགས་ཞེས་འབོད་སྐུལ་ཡང་གནང་སོང་། འཇར་མ་ནི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མའི་ཀལ་བྷྲེན་ཊི་ལགས་ཀྱིས། འཇར་མ་ནི་གྲོས་ཚོགས་ནང་བོད་ཀྱི་གནད་དོན་ཙམ་དུ་མ་ཟད། ཡུ་གུར་དང་རྒྱ་ནག་ནང་གི་ཡེ་ཤུ་ཚོའི་གནས་སྟངས་ཐད་ལའང་གླེང་སློང་གནང་གི་ཡོད་སྟབས། རྒྱ་ནག་གཞུང་གིས་གནད་དོན་དེ་དག་གླེང་སློང་གནང་མཁན་གྱི་གྲོས་ཚོགས་འཐུས་མི་ཚོར་གནད་དོན་དེ་ཚོ་གླེང་དགོས་པའི་རྒྱུ་མཚན་སོགས་སྐད་ཆ་དྲི་ཐབས་ཀྱིས་ཐེ་བྱུས་བྱེད་ཀྱི་ཡོད་པ་མ་ཟད། ཡུ་རོབ་ནང་ཁུལ་འཆམ་མཐུན་མི་ཡོང་བའི་ལས་གཞི་སྣ་ཚོགས་ཤིག་སྤེལ་བཞིན་ཡོད་སྟབས། དེ་ལྟ་བུའི་དྲང་བདེན་མིན་པའི་གནད་དོན་ལ་ང་ཚོ་ཚང་མས་མཉམ་རུབ་བྱ་རྒྱུ་དེ་གལ་ཆེན་པོ་ཡིན་པ་མ་ཟད། ཞི་བའི་ཐོག་ནས་འཐབ་རྩོད་བྱེད་མཁན་གྱི་བོད་མི་ཚོར་དྲག་གནོན་བྱེད་དགོས་པའི་རྒྱུ་མཚན་གང་ཡང་མཐོང་གི་མི་འདུག་པས། ངས་མུ་མཐུད་ཞི་བ་དང་དྲང་བདེན་གྱི་འཐབ་རྩོད་དེར་རྒྱབ་སྐྱོར་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་གནང་སོང་། Someone you may have heard of, her name is Chimi Lhamo, who was just elected as the president of the Students' Union at U of T Scarborough. And she faced a barrage of online bullying and attacks. ཉེ་དུས་ཁེ་ན་ཌའི་ཁུལ་དུ་འཆི་མེད་ལྷ་མོ་ལགས་སློབ་ཕྲུག་ཚོགས་པའི་ཚོགས་གཙོར་འདེམས་བསྐོ་བྱུང་བའི་སྐབས། སློབ་མ་ཚོས་ངོ་རྒོལ་བྱས་པའི་གནད་དོན་དེར་རྒྱ་ནག་གཞུང་གིས་ཐེ་བྱུས་ཡོད་པ་མངོན་གསལ་དོད་པོ་ཆགས་ཡོད་པ་དེ་ལུང་འདྲེན་དང་སྦྲགས། གཞོན་སྐྱེས་ཚོས་བོད་དོན་འཐབ་རྩོད་ལ་འགན་འཁུར་བྱེད་དགོས་པ་དེ་གལ་ཆེན་པོ་རེད་ཅེས་གསུངས་གནང་སོང་། The reason why so many Slovaks support Tibet is because 30 years ago we fought our own fight against communism. ང་ཚོས་བོད་དོན་ལ་རྒྱབ་སྐྱོར་ཞུ་དགོས་དོན་ནི། ང་ཚོའི་རྒྱལ་ཁབ་ནས་ཀྱང་ལོ་ངོ་30འི་རིང་དམར་ཤོག་གི་གཅིག་སྡུད་དབང་སྒྱུར་འོག་འཐབ་རྩོད་བྱས་པར་སོང་། དམར་ཤོག་དེ་ཉེན་ཚབས་ཆེན་པོ་དང་། དེའི་དབང་སྒྱུར་འོག་དཀའ་སྡུག་ག་ཚོད་མྱོང་མིན་དེ་ང་ཚོས་ཤེས་ཀྱི་ཡོད་སྟབས། བོད་དོན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་གསུངས་གནང་སོང་། Tibetan people insist and trust non-violence and peace. བོད་ཀྱི་འཐབ་རྩོད་འདི་བཞིན་འཚེ་མེད་ཞི་བ་དང་འགྲོ་བ་མིའི་ཐོབ་ཐང་། བོད་མི་ཚོས་མང་གཙོའི་འགྲོ་ལུགས་དང་མཐུན་པའི་ཐོག་ནས་སོ་སོའི་སྐད་དང་རིག་གཞུང་སྲུང་སྐྱོབ་ཐོག་འཐབ་རྩོད་བྱེད་ཀྱི་ཡོད་པ་དེ་རེད། དེ་ལ་ང་ཚོས་རྒྱབ་སྐྱོར་ཞུ་གི་ཡོད་ཅེས་གསུངས་གནང་སོང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཐེ་ཝན་དུ་སྲིད་དོན་ཚོགས་པ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གིས་ཐེ་ཝན་གྲོས་ཚོགས་ཀྱི་མདུན་དུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། གསུམ་བཅུའི་དུས་དྲན་ཉིན་བོད་མིར་རྒྱབ་སྐྱོར་མཚོན་ཆེད་ལས་འགུལ་ནང་མཉམ་ཞུགས་ཡོང་བའི་འབོད་སྐུལ་གནང་ཡོད་པའི་ཐད། འདི་གའི་གསར་འགོད་པ་སྒྲོལ་དཀར་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གཟིགས་རོགས་གནང་། Free, free, free Tibet! Free, free, free Tibet! Free, free. ཚེས་7་དང་རེས་གཟའ་ཕུར་བུའི་ཉིན། ཐེ་ཝན་གྲོས་ཚོགས་ཀྱི་མདུན། གཞུང་འཛིན་དམངས་གཙོ་ཡར་རྒྱས་ཚོགས་པ་ཚུད་པའི་ཚོགས་པ་ཁག་ཅིག་མཉམ་ཞུགས་ཐོག་གསར་འགོད་ལྷན་ཚོགས་སྐོང་ཚོགས་གནང་སྟེ། བོད་མིའི་རང་དབང་སྒེར་ལངས་ཀྱི་གསུམ་བཅུའི་དུས་དྲན་ཉིན་མོར། ཐེ་ཝན་གྱི་ཚོགས་སྡེ་ཁག་ནས་བོད་དང་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་ཡོང་ཆེད། ལོ་ངོ་60་འཁོར་བའི་དུས་དྲན་ལ་མཉམ་ཞུགས་ཡོང་བའི་འབོད་སྐུལ་གནང་ཡོད་ལ། གཞུང་འཛིན་དམངས་གཙོ་ཡར་རྒྱས་ཚོགས་པས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེ་ཝན་དུ་ཆིབས་བསྒྱུར་གནང་རྒྱུར་དགའ་བསུ་ཞུ་བཞིན་ཡོད་པ་བརྗོད་འདུག། ལས་འགུལ་གོ་སྒྲིག་ཚོགས་ཆུང་ནས་ངོ་སྤྲོད་གནང་བར། 是浩劫一甲子，西藏要自由。那310 རབ་བྱུང་གཅིག་གི་གོད་ཆག། བོད་ལ་རང་དབང་དགོས་ཡོད་ཅེས་པའི་འབོད་ཚིག་ཐོག་ནས་གསུམ་བཅུའི་དུས་དྲན་གྱི་གོང་ལ་གསར་འགོད་ལྷན་ཚོགས་འདི་སྐོང་ཚོགས་གནང་བ་ངོ་སྤྲོད་གནང་ཡོད། ད་རེས་གསར་འགོད་ལྷན་ཚོགས་ཐོག་གོ་མིན་ཏང་ཚོགས་པ་ཕུད་པའི་ཐེ་ཝན་གྱི་སྲིད་དོན་ཚོགས་པ་ཁག་དང་། གྲོས་ཚོགས་འཐུས་མི། གྲོང་ཁྱེར་གྱི་གྲོས་ཚོགས་འཐུས་མི། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མཉམ་ཞུགས་གནང་ཡོད་པས། ཐེ་ཝན་གྱི་དམངས་གཙོ་ཡར་རྒྱས་ཚོགས་པའི་དྲུང་ཆེ་ལོ་ཝེན་ཅཱ་ནས་འགྲེལ་བརྗོད་གནང་བར། 民主跟独裁的时候，我们会选择站在哪一边？ དམངས་གཙོ་དང་སྒེར་གཅོད། འགྲོ་བ་མིའི་ཐོབ་ཐང་དང་དབང་སྡེམ་རིང་ལུགས་ཕན་ཚུན་གདམ་ག་བྱེད་པའི་སྐབས། ང་ཚོས་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ལ་གདམ་ག་བྱ་རྒྱུ་ཡིན་པ་བརྗོད་ཡོད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེ་ཝན་ལ་ཆིབས་བསྒྱུར་གནང་ཕྱོགས་ཐད་ཁོང་གིས་ངོ་སྤྲོད་གནང་བར། 欢迎达赖喇嘛能够来台湾。 ༸གོང་ས་ཏཱ་ལའི་བླ་མ་མཆོག་ཐེ་ཝན་ལ་ཆིབས་བསྒྱུར་གནང་རྒྱུར་ང་ཚོས་དགའ་བསུ་ཞུ་བཞིན་ཡོད་ལ། གང་ཉིད་ཕེབས་འདོད་ཡོད་པའི་ས་གནས་སུ་ཕེབས་རྒྱུའི་ཐོབ་ཐང་ཡང་ཡོད་པ་རེད་ཅེས་གསུངས་འདུག། བོད་དང་ཐེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་འགོ་ཁྲིད་བཀྲ་ཤིས་ཚེ་རིང་ལགས་ནས་ཀྱང་བོད་མིའི་དངོས་ཡོད་གནས་སྟངས་ངོ་སྤྲོད་གནང་ཡོད་ཅིང་། ཐེ་ཝན་གྱི་སྤྱི་ཚོགས་དམངས་གཙོ་ཚོགས་པའི་སྐུ་ཚབ་མེའོ་པོ་ཡང་ནས་གསུངས་པར། 藏人签了和平协议之后，被中共片面的撕毁。 བོད་མིས་ཞི་བའི་ཆིངས་ཡིག་བཞག་པའི་རྗེས་སུ། རྒྱ་ནག་དམར་ཤོག་གཞུང་གིས་རྩིས་མེད་བཏང་སྟེ། བོད་མིར་བརྗོད་པར་དཀའ་བའི་སྡུག་བསྔལ་བྱུང་ཡོད་པ་དེ་ནི། ང་ཚོ་ཐེ་ཝན་གྱི་མི་ཚོའི་བསམ་ཡུལ་ལས་འདས་པ་ཞིག་རེད་ཅེས་བརྗོད་ནས། ཐའེ་ཝན་ཕྱོགས་ནས་རྒྱ་ནག་ལ་ཁ་ཕྱོགས་སྐབས་དཔའ་ཞུམ་རྒྱུ་མེད་པ་ནན་བརྗོད་གནང་འདུག། གསར་འགོད་ལྷན་ཚོགས་ཐོག་མཉམ་ཞུགས་གནང་མཁན་ཐའེ་ཝན་གྱི་སྲིད་དོན་མི་སྣ་ཚོས་བོད་ནང་གི་གནས་སྟངས་ལ་སེམས་འཚབ་དང་གདུང་སེམས་མཉམ་སྐྱེད་མཚོན་པའི་གསུང་བཤད་གནང་ཡོད་པ་མ་ཟད། དམིགས་བསལ་ལོ་ངོ་60་འཁོར་བའི་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོར། དམངས་གཙོ་ལྡན་པའི་ཐའེ་ཝན་གྱིས་རྒྱབ་སྐྱོར་མཚོན་ཆེད་སྲུང་བརྩི་ཞུ་རྒྱུ་འདི་གལ་ཆེ་ཡིན་པ་གཏམ་བཤད་ནང་གསུངས་ཡོད་པ་དང་། ཐའེ་ཝན་ནང་ཡོད་པའི་བོད་མིའི་ཚོགས་པ་ཁག་ཀྱང་གསར་འགོད་ལྷན་ཚོགས་ཐོག་མཉམ་ཞུགས་གནང་འདུག། གོང་ཞུས་ཀྱི་གནས་ཚུལ་ཁག་པ་སངས་དོན་ལྡན་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། ཨ་མི་རི་ཀའི་མེ་ནེ་སོ་ཊ་མངའ་སྡེའི་གྲོང་ཁྱེར་ཨེ་ཌི་ན་དང་བྷུ་ལུ་མོན་ཊེན་གཉིས་ཀྱི་ནང་གསུམ་བཅུ་དུས་དྲན་གྱི་ཉིན་མོ་དེ་བོད་ཀྱི་ཉིན་མོར་སྲུང་བརྩི་ཞུ་རྒྱུ་གསལ་བསྒྲགས་གནང་འདུག། ཨེ་ཌི་ནའི་གྲོང་ཁྱེར་སྤྱི་ཁྱབ་པ་ཇེ་མེ་སི་བྷི་ཧའོ་ལན་ཌི་མཆོག་གི་མཚན་ཐོག་ནས་གསལ་བསྒྲགས་ཤིག་སྤེལ་བའི་ནང་། སྤྱི་ཟླ་3་པའི་ཚེས་10་གི་ཉིན་མོ་དེ་བོད་མི་ཚོས་རྒྱ་ནག་གི་བཙན་འཛུལ་ལ་འགོག་རྒོལ་གྱིས་སྒེར་ལངས་བྱས་ཏེ་མི་ལོ་60་འཁོར་བའི་དུས་དྲན་ཡིན་པར་བརྟེན། ཉིན་མོ་དེ་ནི་བོད་ཀྱི་རང་དབང་འཐབ་རྩོད་ནང་བོད་མི་ས་ཡ་1་བརྒལ་བ་འདས་གྲོངས་ཕྱིན་པ་རྣམས་ལ་རྗེས་དྲན་ཞུ་གི་ཡོད་པ་དང་། རྒྱ་ནག་གིས་བོད་མིའི་རང་དབང་ལ་དམ་དྲག་དང་འགྲོ་བ་མིའི་ཐོབ་ཐང་ལ་མུ་མཐུད་དུ་རྩིས་མེད་རྡོག་རོལ་གཏོང་བཞིན་པ། བོད་མི་རིགས་ཀྱི་ངོ་བོ་དང་ཆོས་དང་རིག་གཞུང་བཅས་པ་རྩ་མེད་གཏོང་ཐབས་ལ་འཇུག་བཞིན་པ་དེ་ནི་བློ་འཚབ་ཀྱི་རང་བཞིན་ཞིག་ཡིན་པ་དང་། བཙན་བྱོལ་དུ་བཞུགས་པའི་བོད་མིའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ནང་བྱམས་བརྩེ་དང་བཟོད་སྒོམ། ཐུགས་དགོངས་ཡངས་པའི་སྐྱེ་བོ་ཞིག་ཡིན་པ་ཡོངས་སུ་བསྒྲགས་པ་ཞིག་ཡིན་པ་དང་། ཨ་མི་རི་ཀའི་བོད་ཀྱི་ཐེབས་རྩ་ཚོགས་པའི་ཚོགས་མི་ཡིན་པའི་བོད་མི་5000་ཙམ་གྱི་ཁྲོད་མང་བོ་ཞིག་སྤྱི་ལོ་1992་ལོ་ནས་བཟུང་ཨེ་ཌི་ན་གྲོང་ཁྱེར་དེའི་ནང་གཏན་སྡོད་ཀྱིས་རང་གི་ཐུན་མོང་མ་ཡིན་པའི་ངོ་བོ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་གཅེས་སྲུང་གིས་དར་སྤེལ་གནང་བཞིན་ཡོད་པ་བཅས་ལ་གྲོང་ཁྱེར་ལས་ཁུངས་ནས་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་མཚོན་ཆེད། སྤྱི་ལོ་2019་ལོའི་གསུམ་བཅུའི་དུས་དྲན་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་དེ་བཞིན་གྲོང་ཁྱེར་ཨེ་ཌི་ནའི་ངོས་ནས་བོད་ཀྱི་ཉིན་མོར་སྲུང་བརྩི་ཞུ་གི་ཡོད་པ་བཀོད་ཡོད་པ་རེད། དེ་དང་གཅིག་མཚུངས་བྷུ་ལུ་མོན་ཊེན་གྲོང་ཁྱེར་ནང་དུ་ཡང་སྤྱི་ཟླ་3་པའི་ཚེས་10་གི་ཉིན་མོ་དེ་གྲོང་ཁྱེར་དེའི་བོད་ཀྱི་ཉིན་མོར་སྲུང་བརྩི་གནང་རྒྱུ་གསལ་བསྒྲགས་གནང་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་ཁ་ལི་ཧྥོ་ནི་ཡ་མངའ་སྡེའི་རི་ཆི་མོན་ཌི་གྲོང་ཁྱེར་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བའི་ཐད། འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བར་གཟིགས་རོགས་གནང་། དེ་ཡང་ཕྱི་ཟླ་3་པའི་ཚེས་8་ཉིན་ཨ་མི་རི་ཀའི་ནུབ་ཕྱོགས་ཁ་ལི་ཧྥོ་ནི་ཡ་རི་ཆི་མོན་གྲོང་ཁྱེར་ཚོགས་ཁང་མདུན་དུ་གྲོང་ཁྱེར་སྤྱི་ཁྱབ་པ་སྐུ་ཞབས་ཀྲོམ་བར་མཆོག་དང་འཐུས་མི་ཨེ་ཌི་ཝར་ཊོ་མར་ཊི་ནེས་གཉིས་དབུ་བཞུགས་ཐོག་ས་གནས་བོད་མི་100་སྐོར་ཞིག་འདུ་འཛོམས་ཀྱིས་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཞུས་ནས་བོད་མིའི་གསུམ་བཅུའི་སྒེར་ལངས་བྱས་ཏེ་ལོ་60་འཁོར་བར་རྗེས་དྲན་ཞུས་ཤིང་། སྐབས་དེར་གྲོང་ཁྱེར་སྤྱི་ཁྱབ་པ་མཆོག་གིས། བོད་རིགས་ཚོགས་པ་དང་བོད་མི་རྣམས་ལ་རྒྱབ་སྐྱོར་ཞུ་རྒྱུ་དེ་ནི་སྤོབས་པ་བྱེད་པའི་ཡུལ་ཞིག་ཡིན་པ་དང་། བོད་མིའི་ཆོས་དང་རིག་གཞུང་གི་ངོ་བོ་རྒྱུན་འཛིན་བྱེད་རྒྱུར་རྒྱབ་སྐྱོར་ཡོད་སྐོར་གསུངས་པ་དང་འབྲེལ། འདས་པའི་ལོ་ངོ་མང་པོའི་གོང་ལ་བོད་ནང་དུ་དཀའ་ངལ་འཕྲད་པ་དེར་རྗེས་དྲན་ཐོག་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་ཅེས་གསུངས་བཞག། རི་ཆི་མོན་གྲོང་སྡེ་ལྷན་ཚོགས་ཀྱིས་བོད་དོན་གྲོས་ཆོད་ལ་རྒྱབ་སྐྱོར་དང་འགན་འཁུར་བཞེས་མཁན་དེ་སྔ་རྒྱ་ནག་ནང་ཐེངས་བཞི་ཙམ་ཕེབས་མྱོང་བ་རི་ཆི་མོན་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་ཨེ་ཌི་ཝར་ཊོ་མར་ཊི་ནེས་ལགས་ཀྱིས་གསུང་བཤད་གནང་སྐབས། That Tibet needs to be a country of their own. They need to have their own sovereignty. They need to have their own autonomy, and they need to have the right. བོད་ནང་འགྲོ་སྐྱོད་བྱས་མ་མྱོང་བ་ནི་ཐུག་སའི་རྒྱུ་མཚན་གཙོ་བོ་གཅིག་ནི་ཁུལ་དེར་འགྲོ་སྐྱོད་བྱེད་རྒྱུར་བཀག་སྡོམ་བྱེད་ཀྱི་ཡོད་པ་དེ་རེད་ཅེས་རྒྱུ་མཚན་དུ་འགྲེལ་བརྗོད་གནང་བཞག། ས་གནས་དེར་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་ཏེ། བོད་མིའི་དཀའ་ངལ་འཛམ་གླིང་ཀུན་ལ་དྲིལ་བསྒྲགས་བྱེད་རྒྱུའི་གོ་སྐབས་བྱུང་བར་དགའ་སྤྲོ་བྱུང་ལ། བོད་མི་ཚོར་སོ་སོའི་ལུང་པའི་ནང་མངའ་དབང་དགོས་ཤིང་རང་སྐྱོང་གི་གནས་བབ་ཡོངས་རྫོགས་ཐོབ་པའི་ཐོག་ནས་བོད་མི་རང་ཉིད་ཀྱིས་འདེམས་བསྐོ་བྱས་པའི་འགོ་ཁྲིད་ཀྱིས་ལུང་པ་དེའི་ནང་དུ་སྣེ་ཁྲིད་བྱེད་རྒྱུའི་ཐོབ་ཐང་ཡོད་དགོས་པ་རེད་ཅེས་གསུང་གི་འདུག། མཛད་སྒོའི་ཐོག་བྱང་ཀ་ལི་ཧྥོ་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་རང་གྲོལ་ལགས་ཀྱིས་གྲོང་ཁྱེར་སྤྱི་ཁྱབ་པ་དང་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་ལས་བྱེད་ཡོངས་ལ་ཐུགས་རྗེ་ལེགས་གསོལ་ཞུས་གནང་ཡོད་པ་རེད། ས་གནས་ས་ཐོག་གནས་སྡོད་ག་པར་ཡིན་པ་ཡིན་ན་དེ་གི་ད་གྲོང་སྡེ་ལྷན་ཚོགས་དང་དེ་ནང་བཞིན་གྱི་ལས་ཀྱི་སྣེ་མོ་བ་ཚོའི་ངོས་ནས་དང་ས་གནས་མི་མང་གི་ངོས་ནས་རྒྱབ་སྐྱོར་བྱེད་དགོས་ཡ་དེ་ལྷག་པར་དུ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཤག། ད་དེ་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་ཡིན་ན་རེད། བོད་མི་གི་ལས་འགུལ་གཞི་རྒྱ་ཆེ་ཆེ་ར་ཆུང་ཙམ་ག་འདྲ་ཅིག་སྤེལ་གྱི་ཡོད་ན་བོད་ནང་ལ་ཡང་བོད་མི་ཚོས་ཀྱི་གདུང་སེམས་མཉམ་སྐྱེད་ཀྱི་མཚོན་བྱེད་དུ་ང་ཚོ་ཅིག་སྤེལ་གྱི་ཡོད་རེད་བསམ་པ་ཅིག་ངས་འདུག་སེ་དྲན་བསྡད་འདུག་ལགས། དེ་རིང་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཨ་མི་རི་ཀའི་མི་ནི་སོ་ཊ་མངའ་ཁོངས་ཀྱི་གྲོང་ཁྱེར་མང་པོ་ཞིག་གིས་བོད་དོན་ཐོག་ལ་གྲོས་ཆོད་དང་བསྒྲགས་གཏམ་སོགས་བཞག་དང་འཇོག་མུས་ཁྲོད། སན་པོལ་གྲོང་ཁྱེར་དང་མི་ནི་ཡ་པོ་ལིས་གྲོང་ཁྱེར་གཉིས་ནས་བསྒྲགས་གཏམ་སྤེལ་གནང་སྟེ། བོད་ནང་བོད་མིའི་སྒེར་ལངས་བྱུང་ནས་ལོ་60་འཁོར་བའི་དུས་དྲན་ལ་གདུང་སེམས་མཉམ་སྐྱེད་ཞུས་ཡོད་པ་རེད། རྒྱ་བལ་འབྲུག་གསུམ་གྱི་ས་ཁུལ་ཙམ་མ་ཟད། ཨ་མི་རི་ཀའི་ས་ཁུལ་གཞན་མང་པོ་དང་ཡུ་རོབ། ཨོ་སི་ཀྲི་ལི་ཡ་བཅས་སོགས་ཀྱི་ནང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ནང་བཞུགས་མ་ཐུབ་པར་ཕྱི་ཕྱོགས་སུ་བྲོས་བྱོལ་ལ་ཕེབས་དགོས་བྱུང་ནས་ལོ་60་འཁོར་བར་རྣམ་པ་འདྲ་མིན་གྱི་རྒྱབ་སྐྱོར་ཞུས་ཏེ་སྲུང་བརྩི་ཞུ་བཞིན་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། བཞུགས་སྒར་རྡ་རམ་ས་ལར་ཕོ་མོ་འདྲ་མཉམ་གོང་འཕེལ་ཡོང་བའི་ཆེད་དུ་གསུམ་བརྒྱད་རྒྱལ་སྤྱིའི་བུད་མེད་ཉིན་མོ་སྲུང་བརྩི་ཞུས་པའི་སྐོར། འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་ཕོ་མོ་འདྲ་མཉམ་གོང་འཕེལ་ཡོང་བའི་ཆེད་དུ་Balance for Better ཞེས་པའི་བརྗོད་གཞི་ཡི་ལམ་ནས་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་སྲུང་བརྩི་གནང་བ་དང་ཆབས་ཅིག་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོས་འགྲེལ་བརྗོད་གནང་གསལ་ལ། ད་Balance for Better ཞུ་དུས་ད་ང་རང་ཚོའི་གི་ཁྱིམ་ཚང་གཅིག་ནང་ལ་ཡིན་པ་ཡིན་ནའི་འདྲ། སྤྱི་ཚོགས་ནང་ལ་ཡིན་པ་ཡིན་ན། ཨ་ནི་འཛམ་བུ་གླིང་གི་ནང་ལ་ཡིན་ནའི་ཅིག་ཡག་པོ་ཚགས་ཚུད་པོ་རྙོག་དྲ་མེད་པ་ཅིག་དགོས་ཀྱི་ཡོད་ན། ཨང་དང་པོ་དེ་ཕོ་མོའི་བར་གྱི་དབྱེ་བ། ཇེན་ཌར་གྱི་དབྱེ་བ་ཤོར་བ་འདི་ཨ་ནི་རྦད་དེ་ཤུགས་ཆེན་པོ་མེད་པ་ཅིག་བཟོ་གི་ཡོད་རེད། ད་ཐེངས་རྒྱལ་སྤྱིའི་བུད་མེད་ཉིན་མོ་དང་སྟབས་བསྟུན་ནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་བོད་པའི་སྤྱི་ཚོགས་ནང་ཤེས་ཡོན་དང་ཆབ་སྲིད། སྤྱི་ཚོགས་ཞབས་ཞུ། དེ་བཞིན་ཆོས་ལུགས་སོགས་ཀྱི་ཐོག་ལ་གཟེངས་སུ་ཐོན་པའི་བོད་ཀྱི་བུད་མེད་ཚོའི་འདྲ་པར་དང་ལོ་རྒྱུས་བཅས་རྒྱ་ཆེའི་མི་མང་རྣམས་ལ་འགྲེམས་སྟོན་གནང་ཡོད་ཅིང་། བོད་ཀྱི་བུད་མེད་གཞོན་སྐྱེས་ཚོས་ཀྱང་སྤྱི་ཚོགས་ནང་གཟེངས་སུ་ཐོན་པའི་བུད་མེད་ཚོར་མིག་དཔེར་བལྟ་ནས་ཁོང་ཚོའི་རྗེས་སུ་འབྲང་རྒྱུར་གལ་ཆེན་པོ་ཡིན་པའི་སྐོར་བརྗོད་གསལ་ལ། ང་ད་ལྟ་ལོ་ཆུང་ཆུང་རེད། ང་རང་ཚོ་མི་ནས་ཁོ་རང་ཚོ་ལ་གཟིགས་ནས་ཨ་ནི་འདུག་ཅིག་ཡར་རྒྱས་འགྲོ་ཡ་དང་གོ་སྐབས་ཟིན་མེད་འདི་ཧང་སང་གལ་ཆེན་པོ་བྱས། ཨ་ནི་ཕོ་སླེབས་ས་དང་མོ་སླེབས་འདི་ཨ་ནི་སླེབས་ཐུབ་ན་ཨ་ནི་ཧང་སང་ཡག་པོ་ཆགས་ཡོད་རེད། ཨ་ནི་ང་ཚོ་བོད་པ་ཡིན་ནས་ཕོ་དང་མོ་གཉིས་ཆ་ཤུགས་བརྒྱབ་ན་ང་ཚོ་བོད་སྤྱི་པའི་དོན་དག་ཡིན་ནའི་ཡིན། འཛམ་གླིང་དོན་དག་ཡིན་ནའི་ཡིན། འདི་ཧང་སང་གི་ཡག་པོ་ཆགས་ཡོད་རེད་བསམ་གྱི་འདུག། སྤྱི་ཚོགས་ཡར་རྒྱས་ཡོང་བར་ཕོ་མོ་གཉིས་ཀར་ཕན་ཚུན་འདྲ་མཉམ་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན་ཞིང་། སྤྱི་ཚོགས་ནང་གཟེངས་སུ་ཐོན་པའི་བོད་ཀྱི་བུད་མེད་རྣམས་ཀྱི་འདྲ་པར་དང་ལོ་རྒྱུས་སོགས་ད་ཐེངས་འགྲེམས་སྟོན་ཞུ་དགོས་པའི་དམིགས་ཡུལ་གཙོ་བོའི་སྐོར་ལ། འདི་འགྲེམས་སྟོན་དེ་དམིགས་བསལ་གྱིས་ང་ཚོ་བོད་ཀྱི་བུད་མེད་ཀྱི་འཇོན་ཐང་དང་ནུས་སྟོབས་སྟོན་མི་ལ་སྟོན་ཡ་ཡིན་པ་མ་ཚད། ཨ་ནི་ཁོ་རང་ཚོ་གི་བྱས་རྗེས་བཞག་བཞག་རྒྱུ་དེ་ཨ་ཝེར་ནེ་སི་སྤྲད་ཡ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བུད་མེད་ཐོབ་ཐང་ལ་ལྟ་ཞིབ་ཁང་གིས་བཤད་པར་གཞིགས་ན། རྒྱལ་སྤྱིའི་བུད་མེད་ཉིན་མོ་དེ་སྲུང་བརྩི་བྱེད་དོན་གཙོ་བོ་ནི་ཕྱི་ལོ་1908ལོར་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་བུད་མེད་ཚོས་དུས་ལ་འཚམ་པའི་གླ་ཆ་སྤྲོད་དགོས་པ་དང་། འོས་འཕེན་གྱི་ཐོབ་ཐང་དགོས་པ། བུད་མེད་རྣམས་ལས་ཁུངས་ཁག་ཏུ་ལས་གནས་དགོས་པ་དང་། བུད་མེད་ལས་རིགས་ལ་དབྱེ་འབྱེད་ཀྱི་ལམ་མེད་པར་བཟོ་དགོས་པའི་སོགས་ཀྱི་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་ཡོད་པས། དེ་དང་བསྟུན་ནས་ཨ་རིའི་སྤྱི་ཚོགས་རིང་ལུགས་ཀྱི་ཚོགས་པས་ཨ་རིའི་བུད་མེད་ཀྱི་ངོ་རྒོལ་གྱི་ལས་འགུལ་སྲུང་བརྩི་ཆེད་དུ་ཕྱི་ལོ་1909ལོ་ཡི་ཟླ་བ་གཉིས་པའི་ཕྱི་ཚེས་18ཉིན་མོ་དེ་ཨ་རིའི་ནང་རྒྱལ་སྤྱིའི་བུད་མེད་ཉིན་མོ་ཞེས་སྲུང་བརྩི་བྱས་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་པར་པ་བསྟན་འཛིན་ལེགས་སྨོན་ནས་ཡིན། བལ་ཡུལ་ནང་གསུམ་བཅུའི་དུས་དྲན་སྐབས་བོད་མི་ཚོས་གནས་ཡུལ་རྒྱལ་ཁབ་ཀྱི་གནས་སྟངས་དང་བསྟུན་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་རིགས་སྤེལ་མི་ཆོག་པའི་འབོད་སྐུལ་བྱས་འདུག། བལ་ཡུལ་ནང་བོད་མི་སྐྱབས་བཅོལ་བ་རྣམས་ཀྱི་ངོས་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན་མོར་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་རིགས་སྤེལ་མི་ཆོག་པའི་སྐོར་བོད་མིའི་བདེ་དོན་ལས་ཁུངས་ནས་གསལ་བསྒྲགས་ཤིག་སྤེལ་ཡོད་པ་དང་། བལ་ཡུལ་གཞུང་གི་ངོས་ནས་ང་ཚོ་བོད་མི་སྐྱབས་བཅོལ་བ་རྣམས་ཀྱི་ཆབ་སྲིད་དང་འབྲེལ་བའི་ལས་འགུལ་རིགས་དོ་དམ་ཆེན་པོ་བྱེད་བཞིན་ཡོད་པ་དང་། གསུམ་བཅུའི་དུས་དྲན་ནི་ཆབ་སྲིད་དང་འབྲེལ་བ་ཡོད་པས་ན། གནས་ཡུལ་རྒྱལ་ཁབ་ཀྱི་དམ་དྲག་ཡོད་པ་ལ་བརྟེན་ནས། གོང་ས་མཆོག་གི་བཀའ་སློབ་ནང་ཡུལ་ཆུ་འཐུང་ན་ཡུལ་ཁྲིམས་འཁུར་དགོས་ཞེས་གསུངས་པ་ཇི་བཞིན། བལ་ཡུལ་བདེ་དོན་ལས་ཁུངས་ནས་མང་ཚོགས་ལ། དུས་དྲན་ཉིན་མོ་མི་མང་འདུ་འཛོམས་དང་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་རིགས་རྩ་བ་ནས་སྤེལ་མི་གནང་བའི་འབོད་སྐུལ་ནན་ཞུ་དང་འབྲེལ། དུས་དྲན་ཉིན་མོར་མང་ཚོགས་སོ་སོའི་རང་ཁྱིམ་དུ་ཕྱག་འཚལ་མཆོད་འབུལ་གྱིས་རྣམ་དཀར་དགེ་བའི་ལས་ལ་འབད་གནང་ཡོང་བའི་ཡོངས་ཁྱབ་གསལ་བསྒྲགས་སྤེལ་བ་ཡིན་ཞེས། བོད་མིའི་བདེ་དོན་ལས་ཁུངས་ཀྱི་ལས་དྲུང་ཀརྨ་རྒྱལ་མཚན་ལགས་ཀྱིས་སྤྱི་ཚེས་8ཉིན་འདི་ག་རླུང་འཕྲིན་ཁང་གི་བལ་ཡུལ་གྱི་གསར་འགོད་པར་འགྲེལ་བརྗོད་གནང་འདུག། དེ་མིན་སྤྱི་ལོ་2008ལོའི་རྗེས་ནས་བཟུང་ལོ་ལྟར་བལ་ཡུལ་གཞུང་གིས་བོད་མིའི་ལས་འགུལ་སྤེལ་མཁན་ཐོག་དམ་དྲག་བྱེད་འགོ་བཙུགས་པ་དང་ད་བར་དུ་མི་ལོ་10ལྷག་འགོར་ཡོད་པ་དང་། གསུམ་བཅུའི་དུས་དྲན་དང་རྒྱལ་བའི་འཁྲུངས་སྐར་སོགས་ལ་བོད་མི་འདུས་སྡོད་ཀྱི་ས་ཁུལ་ཁག་ཏུ་དམག་མི་འགྲེམས་འཇོག་གིས་ལྟ་སྲུང་བྱེད་བཞིན་ཡོད་འདུག། དེ་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མི་རིགས་འདྲ་མིན་གྱི་ཕོ་མོ་75ལ་དགེ་ཚུལ་གྱི་སྡོམ་པ་གནང་བའི་སྐོར་འདི་གའི་གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། རྒྱ་གར་རྡ་རམ་ས་ལར་སྤྱི་ཟླ་3པ་གི་ཚེས་པ་6ཉིན་གོང་ས་མཆོག་ནས་བཞུགས་སྒར་ཕོ་བྲང་དུ་བོད་དང་ཧི་མ་ལ་ཡ་གི་རི་རྒྱུད། སོག་པོ་དང་ཨུ་རུ་སུ། ཀོ་རི་ཡ་བཅས་ནས་ཡིན་པ་ཕོ་མོ་75ལ་དགེ་ཚུལ་གྱི་སྡོམ་པ་གནང་གྲུབ་ཡོད་པ་དང་། རིམ་པས་ཕྱི་ནང་གི་མི་རིགས་འདྲ་མིན་གྱི་དད་ལྡན་པ་400ལྷག་གིས་དགེ་སློང་གི་སྡོམ་པ་འབོགས་འཇོག་གནང་རྒྱུ་གཏན་འཁེལ་ཡོད་པས། དགེ་ཚུལ་སློང་གི་སྡོམ་པ་གནང་ས་མང་ཆེ་བ་སོག་པོ་དང་ཧི་མ་ལ་ཡའི་མི་རིགས་ཡིན་པ་དང་། དེའི་ནང་བོད་མི་རིགས་ཡིན་པ་40%ཙམ་ཡིན་སྐོར་སོགས། དགའ་ལྡན་ཕོ་བྲང་ཡིག་ཚང་གི་ཡང་སྟེང་རིན་པོ་ཆེ་ནས་འགྲེལ་བརྗོད་གནང་གི་འདུག། དེ་བོད་པ་དེ་ད་ལྟའི་དགེ་སློང་འགྲོ་ཡ་དང་དགེ་ཚུལ་འགྲོ་ཡ་དེའི་ནང་ལོགས་ལ་བགྲོ་བཤའ་བྱས་པ་ཡིན་ན། མང་ཆེ་ཤོས་ད་ཕལ་ཆེར་ཕྱི་ལོགས་ནས་རེད་ཤག། ཕྱི་ལོགས་ཞུ་ཡ་ད་ལྟ་ཧི་མ་ལ་ཡའི་རི་རྒྱུད་དང་སོག་པོ་དང་ཁོ་རང་ཚོ་རེད་ཤག། ད་བོད་པ་མང་པོ་འདུག། མདོ་རྒྱུད་འདུག། ད་བརྒྱ་ཆ་བྱས་པ་ཡིན་ན་བརྒྱ་ཆ་10ནས་བྱས་པ་ཡིན་ན་བརྒྱ་ཆ་4ཙམ་བོད་པ་མིན་འགྲོ། ང་དམིགས་བསལ་གྲངས་ཀ་བརྩི་ཡ་མ་བྱུང་། ད་བརྒྱ་ཆ་4ཙམ་བོད་པ་ཡིན་ས་རེད། གཞན་ཡང་ཡང་སྟེང་རིན་པོ་ཆེ་མཆོག་ནས་སྤྱིར་བཏང་བོད་ཟླ་དང་པོ་གཡས་གཡོན་གྱི་སྐེ་མཚམས་ལ་དགེ་ཚུལ་སློང་གི་སྡོམ་པ་གནང་རྒྱུ་ལོ་ལྟར་འཆར་ཅན་ཡིན་པ་ཟིག་དང་། བོད་ནང་དཔྱིད་ཆོས་ཀྱི་སྨོན་ལམ་མཚམས་སུ་རྒྱུད་གྲྭ་སྟོད་སྨད་ཚོར་དགེ་སློང་གི་སྡོམ་པ་གནང་རྒྱུ་ནི་ཕྱག་སྲོལ་གྱི་བཟོ་ཆགས་ཡོད་པ་གཙོ་བོ་དང་། དེའི་ཐོག་བོད་ནས་གསར་འབྱོར་དང་བོད་ནང་ཕྱིར་ལོག་ཕེབས་པ་ཚོ་ས་མཚམས་ཁག་གི་རྒྱ་གར་དང་འབྲུག་བོད་ཀྱི་ས་མཚམས་ལུང་བ་ཁུག་ཀྱོག་ཁག་ཏུ་དགེ་འདུན་པ་རེ་ཟུང་ཡོད་པ་ཚོར་ དམིགས་བསལ་བཏང་གི་ཡོད་པ་བཅས། རྩ་བའི་དེའི་ནང་མི་མང་པོ་བཅུག་གི་མེད་ན་ཡང་། ད་རེས་མི་མང་པོ་ཟིག་སླེབས་པ་གོང་ས་མཆོག་ལ་སྙན་སྒྲོན་ཞུ་སྐབས། གོང་ས་མཆོག་ནས་ངལ་གསོ་གི་གསོ་གི་ཚང་མ་སྒྲུབ་ཐབས་གནང་རྒྱུ་ཡིན་པར་གསུང་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། གཞན་ཡང་སེ་ལ་ཀོབ་སློབ་གྲྭའི་སློབ་སྤྱི་གནང་བཞིན་པ་དང་དགུང་ལོ་56ལ་སོན་པ། འབྲུག་ཚེ་རིང་ལགས་ཀྱིས་དགེ་ཚུལ་སྒྲུབ་དོན་གྱི་སྐོར་ངོ་སྤྲོད་གནང་རྒྱུར། ཚན་རིག་ཡོད་རེད་བ། ད་དགེ་འདུན་པ་ལ་ཚན་རིག་བསླབ་པའི་གི་དེ་འདྲས་ཅིག་གོ་སྐབས་ཅིག་རག་སོང་ཨ། རྒན་ཀརྨ་ཚེ་བརྟན་ལགས་ཀྱིས་ད་དེ་འདྲས་ཡི་གེ་གསུངས་བྱས་དགུན་ཁ་འདུག་སེ་ཡོད་རེད། ཡང་དགེ་འདུན་པ་ཚོ་ལ་དེ་འདྲས་ཅིག་གི་སྐད་སྒྱུར་ཅིག་བྱེད་དགོས་རེད་གསུངས་སོང་། ཕྱི་རྒྱལ་ཚན་རིག་པ་དེ་སྐད་སྒྱུར་བྱེད་དེ་དུས་ཙམ་པ་ཡི་ད་སྐད་སྒྱུར་བྱེད་དུས་དགེ་བཤེས་ལགས་དེ་འདྲས་མང་པོ་བྱས། དེ་དུས་ཨ་མཆོད་རིན་པོ་ཆེ་ལགས་རེད། དེ་དཔེ་མཛོད་དོ་དམ་པ། འདིའི་འོག་ལ་བྱས་ལས་ལ་སྐད་སྒྱུར་བྱེད་དུས་དེ་དུས་ཞེ་པོ་ཅིག་སྨོན་སོང་ཨ། ད་འདི་མི་ཚེ་འདི་སྐྱིད་པོ་རེད་འདུག་བསམ་བྱས། དེ་ནས་འདུག་བྱས་པས་དེ་རིམ་པས་རིམ་པས་འདུག་བྱས་བསམ་བློ་དེ་འགྱུར། སོ་སོ་དེབ་ཀློག་ཡ་ཚེ་སྲོག་དང་ཤེས་དཔལ་གྱི་ཚོགས་འདུ་སྐབས་སུ་གོ་སྐབས་རག་དེ་འདྲས་བྱས་བྱས་སེམས་པའི་ནང་ལོགས་ལ་ད་འདི་ཡག་ཤོས་རེད་བསམ་སོང་། ང་རང་བུ་གཅིག་ཡོད། ཁོ་རང་ཡང་གྲྭ་པ་བྱས། བསྟན་འཛིན་བྱམས་ཆེན་བྱས་ཚེ་སྦྱོང་གླིང་དགོན་པ་ཡ་རེད། ཡང་ནུབ་ཕྱོགས་པའི་བུད་མེད་བསྟན་འཛིན་ལྷན་འཛོམས་ལགས་ཀྱིས་གོང་ས་མཆོག་གི་མདུན་ནས་དགེ་ཚུལ་སྒྲུབ་རྒྱུ་བྱུང་བ་ནི། མོ་རང་གི་མི་ཚེའི་ནང་གི་བདེ་སྐྱིད་ཆེ་ཤོས་ཀྱི་ཉི་མ་དེ་ཡིན་པ་ངོ་སྤྲོད་གནང་གི་འདུག། Ah, I feel wonderful. I really feel it was the happiest day of my life. Yeah, and I decided to become a nun because I couldn't think of anything more meaningful. མོ་རང་བཙུན་མ་བྱེད་རྒྱུའི་ཐག་གཅོད་གནང་དོན་ནི་དེ་ལས་ལྷག་པ་གི་དོན་སྙིང་ལྡན་པ་ཟིག་མཐོང་རྒྱུ་མེད་པའི་རྒྱུ་མཚན་གྱིས་ཡིན་པ་དང་། གོང་ས་མཆོག་གི་མདུན་ནས་དགེ་ཚུལ་གྱི་སྡོམ་པ་ལེན་རྒྱུ་རག་པ་ནི། མོ་རང་གི་མི་ཚེའི་ནང་བདེ་སྐྱིད་ཆེ་ཤོས་ཀྱི་ཉི་མ་ལ་ཚོར་གི་ཡོད་ཅེས་ངོ་སྤྲོད་གནང་གི་འདུག། དེ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་སྤྱི་ཚེས་6ནས་བཟུང་ཉི་མ་ཁ་ཤས་ཀྱི་རིང་ཕྱི་ནང་གི་མི་གྲངས་400ལྷག་དགེ་སློང་གི་སྡོམ་པ་རིམ་ཅན་དུ་འབོག་འཇོག་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་ཡིན། ཅེ་ཁེ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་ཕ་རག་གི་གྲོང་ཁྱེར་གྱི་སྤྱི་ཁྱབ་པས་ཕན་ཚུན་ཡིད་ཆེས་དང་གྲོགས་པོའི་འབྲེལ་ལམ་མཚོན་ཆེད། གྲོང་ཁྱེར་ལྡེ་མིག་དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཕུལ་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་ཅེ་ཁེ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་ཕ་རག་གིར་ཕེབས་སྐབས་ཚེས་6ཉིན་ཕ་རག་གི་གྲོང་ཁྱེར་སྤྱི་ཁྱབ་པས། ཕན་ཚུན་ཡིད་ཆེས་དང་གྲོགས་པོའི་འབྲེལ་ལམ་མཚོན་ཆེད་ཕ་རག་གི་གྲོང་ཁྱེར་གྱི་ལྡེ་མིག་ཕུལ་ནས་ཆེ་བསྟོད་བྱས་ཡོད་པ་དང་། གྲོང་ཁྱེར་སྤྱི་ཁྱབ་པས་སྤྱི་ལོ་1959ལོའི་བོད་མིའི་རང་དབང་སྒེར་ལངས་སྲུང་བརྩི་བྱེད་པའི་ཉིན་བོད་མི་ཚོས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་བཞིན་པའི་ཡ་ང་བའི་འཐབ་རྩོད་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་གྲོང་ཁྱེར་ལས་ཁུངས་མདུན་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་རྒྱུའི་ཞལ་བཞེས་ཀྱང་གནང་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ཐོག་གནས་ཚུལ་སྤེལ་བ་ལྟར་ན། ད་ལོ་ཅེ་ཁེ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོང་ཁྱེར་700ཙམ་དང་སློབ་གྲྭ་སོགས་ཀྱི་ནང་ད་ལོའི་གསུམ་བཅུའི་དུས་དྲན་ཉིན་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་རྒྱུ་ཡིན་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ཀྱི་རྒྱལ་དར་ནི་བོད་ནང་གི་བོད་མི་ཚོའི་སྙིང་སྟོབས་ཀྱི་མཚོན་དོན་ཙམ་མ་ཟད། དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་མཚོན་དོན་གལ་ཆེན་ཡིན་པ་གསུངས་པ་དང་སྦྲགས། གྲོང་ཁྱེར་སྤྱི་ཁྱབ་པ་དང་འབྲེལ་ཡོད་གཞན་ཚོས་དམིགས་བསལ་དོ་ཁུར་ཆེ་བཞེས་ཀྱིས་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་རྒྱུའི་ཐག་གཅོད་ལ་དགའ་བསུ་བྱས་འདུག། གཞན་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཅེ་ཁེ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་དང་ཐུག་འཕྲད་སྐབས་སུ། བོད་ནི་ཨེ་ཤེ་ཡའི་བདེ་འཇགས་དང་ཧ་ཅང་གི་འབྲེལ་བ་ཆེན་པོ་ཡོད་པ་དང་། བོད་ཀྱི་གནད་དོན་ནི་བོད་མི་ས་ཡ་6ཙམ་གྱི་གནད་དོན་མིན་པར། ཨེ་ཤེ་ཡའི་བདེ་འཇགས་དང་འབྲེལ་བ་ཡོད་པ་གསུངས་པ་མ་ཟད། བོད་ནི་ཨེ་ཤེ་ཡའི་ཡུལ་གྲུ་མང་དག་ཞིག་གི་ཆུའི་འབྱུང་ཁུངས་གཙོ་བོ་དེ་ཡིན་པས། ཨེ་ཤེ་ཡའི་ཆུའི་བདེ་འཇགས་ཀྱི་གནད་དོན་དེ་དང་འབྲེལ་བ་ཡོད་པ། དེ་བཞིན་བོད་ཀྱི་རང་བྱུང་ཁོར་ཡུག་ལ་གཏོར་སྐྱོན་ཚབས་ཆེན་བཏང་ནས། འཛུགས་སྐྲུན་གྱི་ལས་གཞིའི་ཐོག་བོད་ཀྱི་སྣོད་བཅུད་ཆ་སྙོམས་མེད་པ་བཟོས་ཡོད་པ་སོགས་ནན་གསུངས་གནང་འདུག། རྒྱ་ནག་གཞུང་གིས་ཆོས་དད་རང་དབང་ཐོག་སྟངས་འཛིན་དང་སྡུག་སྦྱོང་མནར་གཅོད་བྱ་རྒྱུ་དེ་ཇེ་སྡུག་ཇེ་ཞན་དུ་འགྲོ་བཞིན་པ་དེ་འགོག་ཐབས་སུ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་རྒྱ་ནག་སྤྱི་འབངས་ཀྱི་ནུས་སྟོབས་ཞུ་བའི་ཚོགས་པ་སོགས་རྒྱལ་སྤྱིའི་ཚོགས་པ་ཁག་ཅིག་གིས་མཉམ་འབྲེལ་གྱི་ལས་དོན་སྤེལ་རྒྱུ་ཡིན་པའི་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་པའི་སྐོར། འདི་གའི་ཆེད་མངགས་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ནས་གནས་ཚུལ་གཏོང་གི་ཡོད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་གཞུང་ཚབ་པ་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ནང་གདན་འདྲེན་ཞུ་དགོས་པའི་འབོད་སྐུལ་ཞུས་གནང་སོང་། And we believe that this discussion, dialogue, and that the Dalai Lama should be allowed in China. རྒྱ་ནག་གཞུང་གིས་ཆོས་དད་རང་དབང་ལ་སྡང་ཟུག་དང་རྡུང་རྡེག་གཏོང་ཡུལ་བོད་མི་དང་ཡུ་གུར་ཁ་ཆེ། རྒྱ་མི་ཡེ་ཤུ་དང་ཧྥ་ལུང་གོང་བཅས་ཀྱི་མཉམ་འབྲེལ་ཚོགས་པ་གཅིག་གསར་འཛུགས་ཞུས་ཏེ། རེས་གཟའ་ཟླ་བའི་ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ཏུ་ཡོངས་ཁྱབ་གནང་ཞིང་། We are going to, and we continue to push to the Chinese government to recognize and engage in dialogue with the Dalai Lama, which has been a ཚོགས་འདུའི་ཐོག་ཨ་རིའི་ཕྱི་སྲིད་ལས་ཁུངས་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་གཞུང་ཚབ་པ་སྐུ་ཞབས་སེམ་བྷ་རའུན་བེག་མཆོག་དབུ་བཞུགས་གནང་སྟེ། ཚོགས་པ་དེ་དབུ་འཛུགས་གནང་བར་རྒྱབ་སྐྱོར་ཡོད་ཅེས་གསུངས་པ་དང་མཉམ་དུ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲི་བར་ལན་འདེབས་གནང་བའི་སྐབས། ཨ་མི་རི་ཀའི་གཞུང་གི་ངོས་ནས་རྒྱ་ནག་གཞུང་ལ་སྔ་རྗེས་འབོད་སྐུལ་ཞུས་པ་བཞིན། རྒྱ་ནག་གཞུང་གིས་༧གོང་ས་ཏཱ་ལའི་བླ་མ་མཆོག་དང་ལྷན་གྲོས་མོལ་ཞུ་དགོས་ཤིང་། དེའི་ཐད་ཨ་རིའི་གཞུང་སྔ་རྗེས་ནས་རྒྱབ་སྐྱོར་ཞུས་ཡོད་པ་གསུངས་པ་དང་། རྒྱ་ནག་གཞུང་གིས་བླ་སྤྲུལ་ཡང་སྲིད་ཐད་ ཐེ་བྱུས་བྱས་ནས་པཎ་ཆེན་རིན་པོ་ཆེའི་ཡང་སྲིད་ངོས་འཛིན་བྱས་ཡོད་དུས། དེ་འདྲའི་བླ་སྤྲུལ་ཡང་སྲིད་ངོས་འཛིན་གྱི་བདག་དབང་དེ་བོད་མི་ཚོར་ཡོད་དགོས་པ་རེད་ཅེས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ཏུ་ཕེབས་འཇུག་དགོས་པ་རེད་ཅེས་གསུངས་སོང་བ་མ་ཟད། བོད་མིའི་གནད་དོན་དེ་ནི་ཨ་མི་རི་ཀའི་ཆབ་སྲིད་ཚོགས་པ་ཟུང་འབྲེལ་གྱིས་ཡུན་རིང་རྒྱབ་སྐྱོར་གནང་ཡུལ་ཞིག་ཡིན་པས། ཨ་མི་རི་ཀའི་གཞུང་གི་ངོས་ནས་མུ་མཐུད་འཐབ་རྩོད་གནང་གི་རེད་ཅེས་གསུངས་སོང་། We need to get a special envoy appointed on the issue of Tibet. བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་གཞི་འདོན་མཁན་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་མཆོག་གིས། དང་ཐོག་ཁྲིམས་གཞི་དེ་དོན་འཁྱོལ་ཡོང་ཐབས་བྱ་རྒྱུ་དང་། ཨ་རིའི་གཞུང་གིས་བོད་དོན་དམིགས་བསལ་སྐུ་ཚབ་བསྐོ་གཞག་དགོས་པ། རྒྱ་ནག་གི་བཙན་འོག་ཏུ་ཡུན་རིང་ཤོས་བཀག་ཉར་བྱས་པའི་པཎ་ཆེན་རིན་པོ་ཆེའི་གར་ཡོད་གནས་སྟངས་འགན་ལེན་བྱེད་འཇུག་དགོས་ཤིང་། རྒྱ་ནག་གཞུང་གིས་འཛམ་གླིང་གོ་ལ་འདིའི་སྟེང་གི་སྐྱེས་བུ་བཟང་ཤོས་ཡིན་པའི་༸གོང་ས་ཏཱ་ལའི་བླ་མ་མཆོག་ལ་ཞེད་སྣང་བྱེད་ཀྱི་འདུག་པ་དེ་ནི་དགོས་དོན་ཡོད་མ་རེད། དེ་ལས་ལྡོག་སྟེ་ཁོང་བོད་ནང་དུ་ཕེབས་འཇུག་དགོས་ཀྱི་རེད་གསུངས་སོང་། ཨ་མི་རི་ཀའི་གྲོས་ཚོགས་སུ་འདུ་འཛོམས་བྱུང་བའི་ཚོགས་འདུ་དེའི་ཐོག་རྒྱ་ནག་གཞུང་གི་རྡུང་རྡེག་ཕོག་པའི་ཡུ་གུར་ཁ་ཆེའི་སྐུ་ཚབ་དང་། རྒྱ་ནག་ནང་དུ་ཡེ་ཤུའི་ཆོས་པ། ཧྥ་ལུན་གོང་ཆོས་སྒར་སྒོམ་སྒྲུབ་ཚོགས་པའི་མི་སྣ། གཞན་ཡང་རྒྱ་ནག་ནང་དུ་སྐོར་སྲུང་བ་བྱས་མྱོང་མཁན་བཅས་ཀྱིས་སོ་སོའི་གཟིགས་ཚུལ་དང་མྱོང་བ་རྣམས་ངོ་སྤྲོད་གནང་བ་མ་ཟད། བོད་མིའི་ཕྱོགས་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས། བོད་མི་རྣམས་ཀྱིས་རང་ལུས་མེར་སྲེག་གི་ལས་འགུལ་ལ་འཇུག་པ་དེ་ནི་འུ་ཐུག་ཐབས་ཟད་ཀྱི་ངོ་བོ་དེ་ཡང་མི་ཐོག་གསུམ་ལ་མྱོང་བའི་སྡུག་བསྔལ་གསལ་སྟོན་གྱི་རྣམ་པ་ཞིག་ཡིན་པས། མ་འོངས་པར་རྒྱ་གཞུང་གིས་བོད་མིའི་རེ་འདུན་མ་བསྒྲུབས་པ་ཡིན་ན། དེ་བས་ཉེན་ཁ་ཆེ་རུ་འགྲོ་རྒྱུ་ཡིན་པའི་ཉེན་བརྡ་བཏང་གནང་སོང་། Today, because the Tibetans don't get a space, they are self-immolating. བོད་ཀྱི་གནད་དོན་དེ་གནད་འགག་ཆེན་པོ་ཞེ་པོ་ཅིག་བརྩིས་གནང་བྱས་གསུངས་གནང་པ་འདི་རྒྱ་ནག་གཞུང་ལ་ཁ་མཁྱེན་དགོས་ཟེར་ན། ཊྲམ་སྲིད་གཞུང་ཡིན་ནའི་རེད། ཨ་རིའི་ད་ལྟའི་གྲོས་ཚོགས་ཡིན་ན་ཚང་མས་ཀྱིས་བོད་ཀྱི་གནད་དོན་ཐོག་ལ་རྒྱ་ནག་གཞུང་འགྱུར་བ་མ་བཏང་པ་ཡིན་ན། འདི་མུ་མཐུད་ཅིག་ཨ་མི་རི་ཀས་གླེང་གི་ཡིན་ཟེར་ཡ་འདི་གི་ད་ཁུངས་སྐྱེལ་དཔང་རྟགས་སོར་ཡང་གསར་པ་ཅིག་ཆགས་པ་རེད་བསམ་གྱི་འདུག། པར་ལེན་ཕྱོགས་སྒྲིག་པ་ཡེ་ཤེས་བཀྲ་ཤིས་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། ཨ་རུ་ན་ཅལ་མངའ་སྡེའི་གྲོང་ཁྱེར་ན་ཧར་ལ་གུན་གྱི་བོད་མིའི་ཚོང་ཁང་མེ་སྲེག་ཕོག་པ་རྣམས་རྡ་རམ་ས་ལར་རོགས་རམ་ཞུ་བར་སླེབས་ཡོད་པའི་སྐོར། འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཉེ་ལམ་རྒྱ་གར་བྱང་ཕྱོགས་ཨ་རུ་ན་ཅལ་མངའ་སྡེའི་གཞུང་ནས་ཕྱི་ཕྱོགས་ཀྱི་སྐྱབས་བཅོལ་བར་གཏན་སྡོད་ཀྱི་ལག་ཁྱེར་PRC་སྤྲོད་རྒྱུའི་ཐག་གཅོད་བྱུང་བར་བརྟེན། ཨ་རུ་ན་ཅལ་མངའ་སྡེའི་གྲོང་ཁྱེར་ན་ཧར་ལ་གུན་ནང་གནས་སྡོད་རྒྱ་གར་ཡུལ་མི་ཚོས་མངའ་སྡེ་གཞུང་གི་ཐག་གཅོད་ལ་ངོ་རྒོལ་ཤུགས་ཆེན་བྱས་ཏེ། གྲོང་ཁྱེར་དེའི་ནང་ཅ་དངོས་སོགས་གཏོར་སྐྱོན་དང་མེར་སྲེག་བཏང་བའི་གནས་ཚུལ་བྱུང་བའི་ཁྲོད། དེའི་ཁུལ་གྱི་གནས་སྡོད་བོད་རིགས་མི་ཚང་16་གྱི་ཚོང་ཁང་དང་ཟ་ཁང་ཡོད་དོ་ཅོག་མེར་སྲེག་བཏང་བ་དང་འཕྲོག་བཅོམ་བྱས་ཏེ། བོད་རིགས་ཚོར་གནོད་འཚེ་ཚབས་ཆེན་ཕོག་པའི་གནས་ཚུལ་ཐོན་ཡོད་པ་ལྟར། ཟླ་འདིའི་ཕྱི་ཚེས་6་ཉིན་ཨ་རུ་ན་ཅལ་མངའ་སྡེའི་གྲོང་ཁྱེར་ན་ཧར་ལ་གུན་ནང་གནས་སྡོད་བོད་རིགས་ཚོའི་འཐུས་མི་14་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་གནང་སྟེ། སྣེ་ཁྲིད་པ་ཡེ་ཤེས་དོན་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་གསལ་ལ། ན་ཧར་ལ་གུན་གྲོང་ཁྱེར་ནང་ཡོད་པའི་བོད་མི་ཕལ་ཆེ་བའི་འཚོ་རྟེན་བྱེད་ས་གཙོ་བོ་ཀྲ་གར་ཀམ་པི་ལེག་སི་ཁང་ཚན་ནང་ཡོད་པའི་ཚོང་ཁང་དང་ཟ་ཁང་དེ་དག་ཡིན་པས། དོན་རྐྱེན་དེའི་རྐྱེན་པས་འདི་ཁུལ་གྱི་བོད་མི་ཚོའི་འཚོ་རྟེན་བྱེད་ས་དང་དཔལ་འབྱོར་ཡོང་ཁུངས་གཅིག་པུ་དེ་ཡང་མེད་པ་ཆགས་པ་མ་ཟད། ཁྱོན་གྱོང་གུན་ཧིན་སྒོར་ས་ཡ་12་ལྷག་ཙམ་ཕོག་ཡོད་པའི་གནས་ཚུལ་ངོ་སྤྲོད་དང་སྦྲགས། ཚོང་ཁང་འདི་ཏ་གར་ཀམ་པི་ལེག་སི་བྱས་པ་དེ་ཁོ་ཚོས་ཀྱི་ད་འདི་ནང་ལ་ཡ་མེ་སྲེག་བརྒྱབ་དུས་སྒང་ལ་དཀའ་ངལ་ཆེན་པོ་ཅིག་སྤྲད། ཨ་ནི་གྱོང་ཆེན་པོ་ཅིག་ང་ཚོ་འདི་སྒང་འདིར་རག་ཡོང་དུས་སྒང་ལ་ད་དེ་པ་ནི་ཡ་ཅིག་རོགས་རམ་འདྲ་ཅིག་གནང་རོགས་བྱས་བྱས་དེ་ཞུ་ཡས་ཆེད་དུ་ཨ་ནི་དེ་བཀའ་ཤག་དང་ནང་སྲིད་དང་ཨ་ནི་སྤྱི་འཐུས་ལྷན་ཚོགས་ལ་ཡ་འདུག་བཅར་དགོས་བསམ་འདུག་ཅེས་མ་ཡོང་དགོས་བྱུང་སོང་། ཡང་ཨ་རུ་ན་ཅལ་མངའ་སྡེའི་གྲོང་ཁྱེར་ན་ཧར་ལ་གུན་ནང་གནས་སྡོད་བོད་རིགས་ཚོ་མུ་མཐུད་ནས་ས་ཁུལ་དེར་གནས་སྡོད་བྱ་རྒྱུ་ཁག་པོ་ཡིན་པ་མ་ཟད། ད་ཐེངས་དོན་རྐྱེན་དེ་དང་འབྲེལ་འཛིན་སྐྱོང་དང་ལྷན་དུ་གོ་བསྡུར་ཞུ་རྒྱུ་ཡིན་པའི་སྐོར་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་འགྲེལ་བརྗོད་གནང་གསལ་ལ། ད་ཡང་འགོ་ནས་ཅིག་ཁོ་ཚོའི་གི་འཚོ་བའི་དམིགས་སྒོ་དེ་གསར་བ་ཞིག་བཟོ་དགོས་ཀྱི་ཡོད་རེད། དེ་ཡིན་ཙང་འདིའི་ཆེད་དུ་ད་ང་ཚོ་འཛིན་སྐྱོང་མཉམ་དུ་ལ་གོ་བསྡུར་ཞུ་ཡ་ཡིན། འཛིན་སྐྱོང་ངོས་ནས་ད་ལྟ་བར་དུ་ག་རེ་གནང་འདུག་ད་མ་འོངས་པ་ལ་གནང་འཆར་ག་རེ་ཡོད། འདི་ཚོའི་ཐོག་ལ་ད་ཅིག་སྤྱི་འཐུས་ལྷན་ཚོགས་དང་མཉམ་རུབ་ཀྱི་ཐོག་ནས་ག་རེ་གནང་ཡ་འདུག་ཡང་འཛིན་སྐྱོང་ཁོ་ནའི་ཐོག་ནས་ག་རེ་གནང་ཡ་འདུག་འདི་ང་ཚོ་རྗེས་ལ་གོ་བསྡུར་ཞུ་ཡ་ཡིན། ཨ་རུ་ན་ཅལ་མངའ་སྡེ་ཡི་གྲོང་ཁྱེར་ན་ཧར་ལ་གུན་ནང་རྒྱ་གར་ཡུལ་མི་དང་བོད་རིགས་བར་རྙོག་གླེང་དུ་མ་ཞིག་འབྱུང་བཞིན་ཡོད་ནའང་། ཨ་རུ་ན་ཅལ་མངའ་སྡེ་གཞུང་དང་དེའི་ཁུལ་གྱི་བོད་རིགས་བར་འབྲེལ་ལམ་ཡག་པོ་ཡོད་པའི་སྐོར། ས་ཁུལ་འདི་ལ་མི་ལོ་10་ལྷག་ཙམ་རིང་ཚོང་ལས་བྱས་ཏེ་གནས་སྡོད་བྱེད་བཞིན་པ་ཞིག་གིས་འགྲེལ་བརྗོད་གནང་གི་འདུག། ཨི་ཊ་ན་གར་ལ་ང་ཚོ་བོད་མི་དང་ཨ་ནི་ཨི་ཊ་ན་གར་གྱི་གཞུང་ཚབ་དང་དེ་ཁ་ལོ་དེ་ཚང་མ་མཉམ་དུ་འབྲེལ་བ་ད་ཡག་པོ་ཡོད་རེད་ད། ཡིན་ནའི་ཕ་གི་ལ་ད་ཚོགས་པ་མང་པོ་ཡོད་རེད། སློབ་ཕྲུག་ཚོགས་པ་ལ་སོགས་པ། ཨ་ནི་གཞོན་ནུ་ཚོགས་པ་དེ་འདྲ་ཚོགས་པ་མང་པོ་ཡོད་རེད། ད་ཚོགས་པ་དེ་ཚོ་ཡིས་ད་དེ་ཚོ་དཀའ་ངལ་ཞེ་པོ་བཏང་གི་འདུག་ད། གཞན་ཡང་རྒྱ་གར་རྒྱལ་ས་ལྡི་ལི་ལ་ཡོད་པའི་ཨིན་དར་པར་སཱད་སློབ་ཆེན་ནས་སློབ་གཉེར་གནང་སྟེ་སློབ་མཐར་སོན་པའི་རྗེས་ཨ་རུ་ན་ཅལ་མངའ་སྡེ་ལ་ཚུར་ལོག་པའི་སྐབས་ཀྱི་གནས་སྟངས་དང་སོ་སོ་རང་ཉིད་ལ་འཕྲད་པའི་མྱོང་ཚོར་བརྗོད་གསལ་ལ། ཨ་ནི་སྔོན་མ་ནས་མཐོ་སློབ་ལ་ཡོད་དུས་ཙམ་པ་ང་ཚོ་ཚོང་ཁང་དེ་བ་ལ་ཞེ་པོ་ཞེ་པོ་འགྲོ་ཡིན་ནས། ཨ་ནི་ཡིན་ནས་ཨ་ཅག་དང་ཅོ་ཅོ་འགྲམ་ནས་གནས་ཚུལ་མང་པོ་གོ་ཐུབ། ང་ཚོ་ལ་མཐོང་ཆུང་བཏང་བ་ལ་སོགས་པ་ཕ་ཡུལ་ཡུལ་མི་ཁོ་རང་ཚོས། ཨ་ནི་ད་ད་ལྟ་སོ་སོ་ལོ་གཉིས་ཕར་ལ་བསྡད་དུས་ཙམ་པ་དངོས་གནས་འདི་འདྲ་ཉམས་མྱོང་ཅིག་བསགས་ཟེར། དེ་ནས་ཆ་བཞག་ན་ཚོང་ཁང་ནང་སླེབས་དུས་ཙམ་པ་ཨ་ནི་སྐད་ཆ་དེ་ཚོ་དེ་སྣང་ཆུང་བཏང་ནས་བཤད་ལ་སོགས་པ། ཨ་ནི་གཅིག་མ་འགྲིག་ན་ཤར་རྒྱག་སོ་སོ་ལག་ཁྱེར་ག་རེ་འཁྱེར་ཡོད། ད་ང་ཚོ་བོད་པ་ཡིན་ན་ད་འོ་འདི་བོད་པ་ཡི་ལག་ཁྱེར་འཁྱེར་དུས་ཙམ་པ་ཨ་ནི་འདི་འདྲ་གནས་ཚུལ་འདི་འདྲ་བྱུང་གོ། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་པར་པ་བསྟན་འཛིན་འོད་ཟེར་ནས་ཡིན། ཨ་མི་རི་ཀའི་ཨོ་རེ་གོན་མངའ་སྡེའི་ནང་གི་ཕོ་ལན་ཌི་མངའ་སྡེའི་གཙུག་ལག་སློབ་གྲྭ་ཆེན་མོའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་འཚོགས་སྐབས་བོད་མི་དང་རྒྱ་རིགས་དོན་གཉེར་བ། དེ་བཞིན་གཙུག་ལག་སློབ་གྲྭ་ཆེན་མོ་དེའི་སློབ་ཟུར་རྣམས་ཀྱིས་གཙུག་ལག་ཁང་དེའི་ནང་ཁོང་ཚོའི་ལྟེ་གནས་ཁང་དང་གན་རྒྱ་བསྐྱར་གསོ་བྱེད་མི་དགོས་པའི་དགོས་འདུན་བཏོན་ཏེ་ངོ་རྒོལ་བྱས་འདུག། ངོ་རྒོལ་དེ་ནི་ཕྱི་ཚེས་7་ཉིན་བྱས་ཡོད་པ་དང་། ངོ་རྒོལ་འདིའི་ནང་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ཧྥ་ལུང་གུང་ཆོས་འཁོར་སྒོམ་སྒྲུབ་པ། རྒྱ་རིགས་དོན་གཉེར་བ། དེ་བཞིན་གཙུག་ལག་སློབ་གྲྭ་ཆེན་མོ་དེའི་སློབ་ཟུར་རྣམས་ཞུགས་ཏེ། ཁོང་རྣམས་ཀྱིས་གཙུག་ལག་སློབ་གྲྭ་ཆེན་མོའི་ཁོང་ཚོའི་སློབ་གཉེར་ཁང་དང་གན་རྒྱ་བསྐྱར་གསོ་བྱེད་མི་དགོས། ཁོང་ཚོའི་སློབ་གཉེར་ཁང་མི་དགོས་ཞེས་གསུངས་རོགས། རྒྱ་ནག་གཞུང་མི་དགོས་ཞེས་གསུངས་རོགས་ཞེས་སོགས་འཁོད་པའི་འཕྲེད་དར་འཁྱེར་ནས་ངོ་རྒོལ་བྱས་འདུག། So at the Board of Trustee meeting, we have submitted our letters. བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་དང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཀྱིས་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོ་དེབ་ཐོག་གསུངས་དོན། གཙུག་ལག་སློབ་གྲྭ་ཆེན་མོ་དེའི་ནང་རྒྱ་མིའི་ཁོང་ཚོའི་ལྟེ་གནས་ཁང་ཡོད་པ་དེར་ཁོང་རྣམས་ལ་སེམས་འཚབ་ཡོད་པ་ཕྱིར་འདོན་དང་། དེར་ངོ་རྒོལ་གནང་ཕྱིར་ཡིན་པ་དང་། ཁོང་ཚོའི་ལྟེ་གནས་ཁང་ནི་རྒྱ་ནག་གཞུང་གི་དྲིལ་བསྒྲགས་ཀྱི་ལག་ཆ་ཡིན་པ་དང་། དེ་ནི་ཧན་པན་ཞེས་པའི་ཐོག་ལས་དོན་སྤེལ་གྱི་ཡོད་པ་དང་། ཧན་པན་ཞེས་པ་དེ་ནི་རྒྱ་ནག་དམར་པོའི་གཞུང་གིས་ཐད་ཀར་སྟངས་འཛིན་འོག་ལས་ཀ་བྱེད་ཀྱི་ཡོད་པ་གསལ་འདོན་གནང་འདུག། རྣམ་པ་ཚོ། ད་ང་ཚོ་གླེང་མོལ་གྱི་ལས་རིམ་དེ་འགོ་འཛུགས་གནང་གི་རེད། དེ་རིང་གི་གླེང་མོལ་གྱི་ལེ་ཚན་ནང་དུ་རྒྱ་གར་དང་ཁྱིམ་མཚེས་རྒྱལ་ཁབ་པ་ཀི་སི་ཐན་གཉིས་བར་དམག་ཆེན་ཡོང་ཉེན་ཆེ་བའི་གནས་བབ་ཕྱོགས་ཀྱི་སྐོར། ཁེ་ན་ཏྲའི་གྲོང་ཁྱེར་ཁྲོ་རོན་ཁྲོ་རུ་གནས་སྡོད་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཟུར་དང་། དེ་སྔ་རྒྱ་གར་རྒྱལ་ཡོངས་ཧིན་བོད་མཛའ་འབྲེལ་ཚོགས་པའི་ཟུང་འབྲེལ་དྲུང་ཆེ་གནང་མྱོང་ཡོད་པ་ཀུན་བཟང་བསྟན་འཛིན་ལགས་དང་། རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཆབ་སྲིད་རིག་པའི་ཐོག་འབུམ་རམས་པ་སློབ་གཉེར་གནང་བཞིན་པ་ཚེ་རིང་རྒྱལ་པོ་ལགས་དང་མཉམ་དུ། འདི་གའི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་གླེང་མོལ་གནང་གི་རེད། གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་གླེང་མོལ་ལེ་ཚན་ནང་རྒྱ་གར་དང་ཁྱིམ་མཚེས་རྒྱལ་ཁབ་པ་ཀི་སི་ཐན་གཉིས་བར་དམག་འཐབ་བྱེད་ཉེན་ཡོད་པའི་གནས་སྟངས་སྐོར་ལ། ཊོ་རོན་ཊོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཟུར་པ་དང་། དེ་སྔ་རྒྱ་གར་རྒྱལ་ཡོངས་ཧིན་བོད་མཛའ་འབྲེལ་ཚོགས་པའི་ཟུང་འབྲེལ་དྲུང་ཆེ་གནང་མྱོང་ཡོད་པ་ཀུན་བཟང་བསྟན་འཛིན་ལགས་དང་། དེ་བཞིན་རྒྱ་གར་རྒྱལ་ས་ལྡི་ལིའི་ཇོ་ཧར་ལཱལ་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་ཆབ་སྲིད་རིག་པའི་ཐོག་ལ་འབུམ་རམས་པའི་སློབ་གཉེར་གནང་བཞིན་པ་ཚེ་རིང་དོན་གྲུབ་ལགས་རྣམ་པ་གཉིས་ཡིན། ཀུན་བཟང་བསྟན་འཛིན་ལགས་དང་ཚེ་རིང་དོན་གྲུབ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རྣམ་རྒྱལ་ལགས། ཀུན་བཟང་བསྟན་འཛིན་ལགས་ནས་ངས་འགོ་འཛུགས་ཞུ་གི་ཡིན། ཀུན་བཟང་བསྟན་འཛིན་ལགས། རྒྱ་གར་དང་ཁྱིམ་མཚེས་རྒྱལ་ཁབ་པ་ཀི་སི་ཐན་གཉིས་དེ་དམག་འཐབ་ཡོང་ཉེན་ཡོད་རེད་པས། ད་བོད་པ་སྐྱབས་བཅོལ་བ་སླེབས་མཁན་ཚང་མ་ལོ་ལ་ཡ་རྒྱ་གར་དེ་ང་ཚོའི་གི་ད་སྐྱེ་ཡུལ་གཉིས་པ་འདྲ་པོ་ཆགས་ཀྱི་ཡོད་རེད། ལགས་རེད། ཡིན་དུས་ཙང་ནས་རྒྱ་གར་གྱི་རྒྱལ་ཁབ་དང་ཨ་ནི་རྒྱ་གར་མི་མང་དང་ལྷག་པར་དུ་ཨ་ནི་རྒྱ་གར་གྱི་སྲུང་དམག་དམག་མི་ཚོ་ལ་ཡ་དཀའ་ངལ་འཕྲད་དུས་ཙང་ནས་འདི་ང་ཚོ་བོད་པ་ཚང་མ་ལོ་དངོས་གནས་དྲང་གནས་ཀྱི་ཞེ་པོ་ཅིག་བློ་ཕམ་ཡོང་ཡ་གི་གནས་ཚུལ་ཅིག་རེད། ཡིན་དུས་ཙང་ནས་འདི་ང་ད་རེས་འདིར་གོ་སྐབས་ཟིན་བྱས་ཨ་ནི་རྒྱ་གར་ནང་ལ་ད་དཀའ་ངལ་བྱུང་བ་དེ་ལ་ཡ་ལྷག་པར་དུ་ད་རེས་ཀ་ཤི་མིར་ནང་ལོགས་ལ་རྒྱ་གར་གྱི་ཨ་ནི་སྲུང་བྱའི་དམག་མི་40་ཙམ་ཅིག་འདི་འདྲ་ཟིན་ཚེ་འདས་དུ་གྱུར་བ་རེད། དེ་ཡང་ང་ཚོ་ཚང་མས་ཀྱི་བློ་ཕམ་དང་སྨོན་ལམ་རྒྱབ་ཡས་དང་ཨ་ནི་ལྷག་པར་དུ་ཁོང་ཚོའི་ནང་མི་དང་ལྷག་པར་རྒྱ་གར་མི་མང་ཚོ་ལ་ཡང་ང་ཚོ་བོད་པ་ཚོའི་ངོས་ནས་ཡང་གདུང་སེམས་མཉམ་སྐྱེད་ཡོད་ཟེར་ཞུ་ཡས་ཡིན་ལ། ཨ་ནི་དེ་ནས་ད་དེ་ནས་ད་ལྟ་དམག་ཆེན་བརྒྱབ་དང་མ་བརྒྱབ་ཟེར་ཡས་དེ་ད་ལྟ་འདུག་སེ་བལྟས་ནས་ཅིག་གི་ཤོག་ཁག་རེ་ར་བོ་ཅིག་ཁག་གཉིས་ཡོད་པ་ཟེར། ཤོག་ཁག་གཅིག་གི་བསམ་བློ་ནི་ད་དངོས་གནས་དམག་ཆེན་ཆེན་པོ་ཅིག་བརྒྱབ་བྱས་གནས་ཚུལ་དེ་གསལ་པོ་དང་གཙང་མ་བཟོ་དགོས་ཡ་ཆགས་ཀྱི་འདུག་ཟེར་མཁན་བཟོ་འདྲ་འདྲ་ཡོད་རེད། ཁ་ཤས་ཀྱིས་ནི་ད་ཞི་བདེའི་ཐོག་ནས་འགྲིག་ཐབས་བྱེད་དགོས་རེད་ཟེར་ནས་ལབ་མཁན་ཡོད་རེད། ཡིན་ནའི་ངའི་གི་བསམ་བློའི་ནང་ལོགས་ལ་ཡ་ག་རེ་ཡོད་ཟེར་ན་རྒྱ་གར་གྱི་གཞུང་འདི་ཅིག་དམངས་གཙོའི་གི་ལམ་སྲོལ་འོག་ལ་ཡ་གནས་པ་ཅིག་ཡིན་དུས་ཙང་ནས་རྒྱ་གར་གྱི་ཆབ་སྲིད་དབུ་ཁྲིད་འདི་གྱད་དེ་མི་མང་གིས་འོས་འདེམས་བྱས་པའི་གི་དབུ་ཁྲིད་ཡིན་དུས་ཙང་ནས་ཁོང་ཚོ་ཡ་འགན་ག་རེ་ཡོད་ཟེར་དུས་ཙང་ནས་སྲིད་ཇུས་དང་ཕྱག་ལས་ག་རེ་གནང་པ་ཡིན་ནའི་རྒྱ་གར་མི་མང་ལ་ཡ་མཐར་ཐུག་རྒྱ་གར་མི་མང་ལ་ཡ་ཕར་ཅིག་གི་ལན་འདེབས་བྱེད་དགོས་ཡ་དང་གདོང་ལེན་བྱས་ཡོད་དུས་ཙང་ནས་ཨ་ནི་དམག་ཆེན་བརྒྱབ་དང་མ་བརྒྱབ་ཟེར་ཡ་དེ་ཅིག་གི་འུ་ཐུག་པོ་རུ་ཅིག་གནས་ཚུལ་ཞེ་པོ་ཅིག་འུ་ཐུག་པོ་རུ་ཅིག་མ་བྱུང་བར་དུ་རྒྱ་གར་གཞུང་གི་ངོས་ནས་ཅིག་གི་དམག་ཆེན་བརྒྱབ་ཡས་ཀྱི་ཉེན་ཁ་དེ་དེ་ཙམ་ཡོད་མ་རེད་བསམ་གྱི་འདུག་ཡིན་ནའི་ཅིག་གི་གནས་སྐབས་གནས་སྐབས་ལ་ཡ་ཅིག་གི་ད་ཅིག་གི་གོ་བརྡ་སྤྲད་ཡས་བཟོ་འདྲ་ཅིག་དེ་འདྲ་གནས་ཚུལ་ཆུང་ཆུང་དེ་འདྲ་མུ་མཐུད་ནས་ཡོང་གི་རེད་བསམ་གྱི་འདུག་ལགས། ཚེ་རིང་རྒྱལ་པོ་ལགས། རྒྱ་གར་དང་པ་ཀི་སི་ཐན་གཉིས་དེ་སྔ་དམག་ཆེན་ཐེངས་གསུམ་བཞི་ཙམ་བརྒྱབ་ཚར་བ་རེད། ད་ད་ལྟ་ང་ཚོ་བཀའ་མོལ་གནང་པའི་སྐབས་ལ་པ་ཀི་སི་ཐན་ནང་ལ་ཕན་ཚུན་ ས་མཚམས་སུ་མེ་འཕེན་གྱི་གནས་སྟངས་དེ་ཡོད་མུས་རེད། སོང་ཙང་དམག་ཆེན་ཚེ་རིང་སྐྱབས་ལགས་དགོངས་པ་བྱས་པ་ཡིན་ན་དམག་ཆེན་ཅིག་ཡོང་ཉེན་ཡོད་པ་ཅིག་ལ་ཟེར་གྱི་འདུག་གས་ལེ། རྒན་ལགས་ངའི་གི་ད་ལྟ་བསམ་ཚུལ་འདྲ་ཡོད་ན་ག་རེ་ཡིན་ལབ་ན། སྤྱིར་བཏང་ད་ལྟ་ཅིག་རྒྱ་གར་དང་པ་ཀི་སི་ཐན་བར་ལ་ཅིག་ད་དམག་རྩོད་དེ་འདྲ་ཅིག་གི་ཐེངས་མ་མང་པོ་བྱུང་ཡོད་རེད་དེ། ཡིན་ནའི་ད་ལྟ་ངས་ག་རེ་གཙོ་བོ་དེ་ག་རེ་མཐོང་འདུག་ལབ་ན། ཀ་ཤི་མིར་ནང་ལོགས་ལ་ངས་གི་རྒྱ་གར་གྱི་སྲིད་ཇུས་དེ་ཨ་ནི་ད་འདས་པའི་ལོ་70་ནང་ལོགས་རྒྱ་གར་གྱི་སྲིད་ཇུས་དེ་ཡག་པོ་ཅིག་མ་འགྲུབ་པའི་རྐྱེན་གྱིས་ཨ་ནི་ད་ལྟ་པ་ཀི་སི་ཐན་ཡོད་པའི་ཨ་ནི་འཇིགས་སྐུལ་རིང་ལུགས་དེ་ཚོས་ཀྱིས་དེ་བེད་སྤྱོད་བཏང་ནས་ཨ་ནི་ཅིག་གི་ག་ཅི་ན་ད་ལྟ་ཉེ་ཆར་ད་ལྟ་གང་ལ། དེ་རང་ཤི་རྒྱག་མཁན་དེ་ག་ཚོད་ལབ་ན་ཀ་ཤི་མིར་ཁོ་རང་གི་མི་ཅིག་ཡིན་པའི་སྐབས་སུ་ལ་དེ་ག་རེ་གསལ་པོ་མཐོང་ཐུབ་ལབ་ན། རྒྱ་གར་གྱི་སྲིད་ཇུས་འདི་ཨ་ནི་ཀ་ཤི་མིར་ནང་ལ་མ་འགྲོ་བས་དེ་ག་རེ་ལབ་ན་གི་རྒྱ་གར་གྱི་ལྟ་ཕྱོགས་དེ་ག་འདྲས་ལྟ་གི་ཡོད་ཟེར་ན། ངའི་གི་བསམ་ཚུལ་ལྟར་ན་རྒྱ་གར་གྱི་ཀ་ཤི་མིར་དེ་ས་ཆ་ཁོ་རང་མ་གཏོགས་རྒྱ་གར་གྱི་ཀ་ཤི་མིར་གྱི་མི་འདི་ད་ལྟ་རྒྱ་གར་གྱི་མཉམ་དུ་ལ་མཐུན་མ་ཐུབ་པའི་གི་འདི་གི་ཚོར་བ་ཤུགས་ཆེན་པོ་ཅིག་གིས་ནི་ད་ལྟ་འདི་གི་ཨ་ནི་ད་ཅིག་རྙོག་དྲ་བྱུང་ཡས་དང་དེ་ཚང་མ་དེ་འདྲས་ཅིག་བྱུང་རེད་འགྲོ་བསམ་གྱི་འདུག་ལགས་སོ། ཚེ་རིང་སྐྱབས་ལགས། ཀུན་བཟང་བསྟན་འཛིན་ལགས། རྒྱ་གར་ནང་ལ་འཇིགས་སྐུལ་དྲག་སྤྱོད་པའི་གཏོར་རྒོལ་དེ་བྱེད་གཏེ་དེ་ཇའི་ཤི་མོ་ཧམ་མད་ཞེས་པའི་འཇིགས་སྐུལ་དྲག་སྤྱོད་པའི་སྡེ་ཚོགས་ཅིག་ཡོད་རེད། སྡེ་ཚོགས་འདི་ཕ་ཀི་སི་ཐན་ནང་ཡོད་རེད། དེ་རྒྱ་གར་གྱིས་གསལ་པོ་སྔ་རྗེས་གསུངས་ཡོད་རེད། ཡིན་ན་ཡང་ཕ་ཀི་སི་ཐན་གྱི་སྲིད་བློན་རེད། ད་ག་ནང་བཞིན་གྱི་ཕྱི་སྲིད་བློན་ཆེན་རེད། ཁོ་རང་ཚོས་གསུངས་དོན་ལྟར་ན། ཨ་ནི་འདི་ད་ལྟ་འདི་ཨ་ནི་དཔང་རྟགས་འཕེར་བའི་གནས་ཚུལ་མ་རེད། སོང་ཙང་རྒྱ་གར་གྱི་དཔང་རྟགས་བྱུང་པ་ཡིན་ན་ང་ཚོས་ཨ་ནི་བྱེད་སྐབས་ལག་ལེན་བསྟར་གྱི་ཡིན་གསུང་གི་ཡོད་པ་སོང་ཙང་། ད་བདེན་པ་འདི་ག་པར་ཡོད་རེད་ལགས། སུས་ཅིག་དངོས་ཡོད་གནས་ཚུལ་འདི་ག་རེ་ཆགས་ཀྱི་ཡོད་ན་ལགས། ད་འདི་ད་རྒྱ་གར་ནང་ལོགས་ལ་འཇིགས་སྐུལ་གྱི་དྲག་རྒོལ་དེ་ཐེངས་ཁ་ཤས་བྱུང་བ་རེད། ཐེངས་ཨ་ནི་བྱུང་བ་དེ་གས་དེ་ལྷག་པར་དུ་ཞེ་དྲག་གི་ཚབས་ཆེན་པོ་རྒྱ་གར་གྱི་པར་ལི་མེན་ནང་ལོགས་ལ་ཡ་ལས་འགུལ་བྱས་རེད། ད་ག་ནང་བཞིན་བོམ་བེ་ནང་ལ་བྱུང་བ་རེད། ད་ག་ནང་བཞིན་ས་ཆ་གཞན་དག་ཆུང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 ་ལ་ས་ཆ་ཆེ་ཁག་ཁ་ཤས་ལ་ཡ་ཁོ་ཚོས་ཀྱི་དྲག་རྒོལ་ལས་འགུལ་མང་པོ་ཙམ་སྤེལ་བ་རེད། དེ་སྤེལ་དུས་ཙ་ནས་རྒྱ་གར་གྱི་གསང་བའི་ལས་ཁུངས་ཀྱི་བརྒྱུད་ནས་ཡིག་ཆ་གོ་སྒྲིག་ཞུས་བྱས་དཔང་རྟགས་རིམ་པས་ཀྱི་ཡིག་ཆ་བཟོས་བྱས་པ་ཀི་སི་ཐན་ལ་ཡ་རྩིས་སྤྲོད་བྱས་ཡོད་རེད་དེ། པ་ཀི་སི་ཐན་ངོས་ནས་གང་ལྟར་དེའི་ཐོག་ལ་ཡ་ཅིག་གི་ཁག་རོགས་ཅིག་ཕར་བཀལ་ཚུར་བཀལ་བྱས་ད་ལྟ་བར་དུ་ལག་ལེན་བཀལ་ཐུབ་ཡོད་མ་རེད། ད་དངོས་ཡོད་གནས་ཚུལ་དེ་པ་ཀི་སི་ཐན་ངོས་ནས་ཅིག་གི་གཞུང་གི་ངོས་ནས་མངོན་གསལ་དོད་པོ་མེད་པའི་སྒང་ལ་གང་ལྟར་ཕ་གིའི་གི་ཀ་ཤི་མིར་དང་རྒྱ་གར་ནང་ལོགས་ལ་ཡ་རྙོག་དྲ་བཟོས་བསྡད་མཁན་གྱི་ཤོག་ཁག་རིགས་ལ་ཡང་ཅིག་གི་གཞུང་གི་མངོན་གསལ་དོད་པོའི་ཐོག་ནས་རྒྱབ་སྐྱོར་མེད་པ་ཡིན་ནའི་གང་ལྟར་ཕ་གི་ལ་ཡང་ཁོང་ཚོས་ལས་འགུལ་སྤེལ་བདེ་བོ་ཅིག་དང་རྒྱ་གར་ནང་ལོགས་ལ་དཀའ་ངལ་བཟོ་ཐུབ་པའི་མུ་མཐུད་བསྡད་དེ་དེ་ད་འདུག་བལྟས་བསྡད་དུས་བདེན་པ་དེ་རྒྱ་གར་ལ་ཡོད་པའི་བཟོ་འདྲ་ཞིག་རེད། ལགས་ལགས། ད་ཚེ་རིང་རྒྱལ་པོ་ལགས། རྒྱ་གར་ནང་ལ་འཇིགས་སྐུལ་དྲག་སྤྱོད་པའི་གཏོར་རྒོལ་དེ་སྔ་རྗེས་བྱུང་བའི་གནས་ཚུལ་ཅིག་ད་ལྟ་གོང་དུ་ཀུན་བཟང་ལགས་གསུངས་སོང་ལ། ད་འབྱུང་འགྱུར་རྒྱ་གར་གྱིས་དཔེར་ན་ད་རེས་ཕར་ཕར་རྒོལ་གནང་བ་རེད། པ་ཀི་སི་ཐན་གྱི་ས་ཁུལ་ནང་ལ་རྒྱ་གར་གྱིས་གནམ་དམག་གནམ་གྲུ་བཏང་ནས་ཕར་རྒོལ་གནང་བ་རེད། ད་ཡིན་ན་ཡང་འབྱུང་འགྱུར་འཇིགས་སྐུལ་དྲག་སྤྱོད་པའི་གཏོར་རྒོལ་དེ་རྒྱ་གར་གཞུང་གིས་འགོག་ཐུབ་ཀྱི་རེད་པས། རྒན་ལགས། སྤྱིར་བཏང་ད་ལྟ་ཅིག་གི་རྒྱ་གར་དང་པ་ཀི་སི་ཐན་བར་ལ་འཇིགས་སྐུལ་དེ་ནང་ལོགས་ཁོང་ཚོ་གི་ད་ཐབས་ལམ་དང་མ་སོང་ཐབས་ལམ་མང་པོ་ཞིག་རྒྱ་གར་གཞུང་གིས་བེད་སྤྱོད་བཏང་ཡོད་རེད། ག་ཅི་ལབ་ན་2016་ལ་གཟིགས་ན་ད་ལྟ་རྒྱ་གར་གྱི་Surgical Strike་ལབ་དེ་བེད་སྤྱོད་ཞིག་བཏང་ཡོད་རེད། ཨ་ནི་ད་ལྟ་ཉེ་ཆར་ད་ལྟ་ཨ་ནི་ཕྱི་ཟླ་2་པའི་གི་ཏ་རིག་14་པུལ་ཝཱ་མ་གི་གནས་ཚུལ་དེ་གི་རྗེས་ལ་ཨ་ནི་ད་ལྟ་ཁོང་ཚོ་གི་ད་ལྟ་གནམ་དམག་དེ་ཡང་བེད་སྤྱོད་ཅིག་བྱས་རེད་བ། ད་ཡིན་ནའི་ངས་གི་ག་རེ་མཐོང་གི་འདུག་ལབ་ན། ད་ལྟ་ཁོང་ཚོས་གི་ད་དེ་ཅིག་འགག་ཐབས་བྱས་ལ་ཨ་ནི་ཅིག་གི་ཆབ་སྲིད་ཀྱི་ལམ་ནས་ད་ལྟ་ང་ཚོ་དབྱིན་ཇིའི་ཐོག་ད་ལྟ་political approach་ལབ་ཡོད་རེད་བ། ཆབ་སྲིད་ཀྱི་ཕར་ཚུར་གྲོས་མོལ་བྱས་ནས་ཅིག་གི་སྒྲུབ་ཐུབ་པ་མ་གཏོགས་ད་ལྟ་དམག་མི་བེད་སྤྱོད་བྱས་ནས་ཅིག་གི་ད་ཅིག་གི་ཅིག་རྙོག་དྲ་དེ་སེལ་ཡག་ཅིག་དེ་ཐབས་ལམ་ད་ལྟ་ཁྱོན་ནས་མཐོང་གི་མི་འདུག་དེ་དང་ཕན་ཚུན་གཉིས་བར་ལ་ད་གྲོས་མོལ་བྱས། དེ་ནས་ཅིག་ད་ལྟ་རྒྱབ་ལོགས་ལ་ད་ག་རེ་ཅིག་གི་ད་ལྟ་འཇིགས་སྐུལ་རིང་ལུགས་དེ་གཉིས་ཀ་ལ་དཀའ་ངལ་ཞིག་ཡོད་ཅིག་ར། དེ་པ་ཀི་སི་ཐན་ཁོ་རང་ལ་ཅིག་གི་ཁེ་ཕན་ཡོད་པ་མཉམ་དུ་ལ་ཡང་ཁོ་རང་གི་གཞུང་ལ་དཀའ་ངལ་ཤུགས་ཆེན་པོ་ཞིག་སྤྲད་ཀྱི་ཡོད་རེད། བྱས་ཙང་འདིའི་གྲོས་མོལ་དེ་གི་ཐོག་ནས་ནི་ལམ་ཁ་སེལ་ཐུབ་པའི་གི་ཐབས་ལམ་ཡག་ཤོས་ཤིག་རེད་བསམ་གི་འདུག་ཀུན་བཟང་བསྟན་འཛིན་ལགས། རྒྱ་གར་དང་པ་ཀི་སི་ཐན་གཉིས་དེ་1947་ལོ་ལ་ཨ་ནི་རྒྱལ་ཁབ་གཉིས་དབྱིན་ཇིའི་མངའ་འོག་ནས་རང་བཙན་རྒྱལ་ཁབ་ཅིག་ཆགས་པ་རེད། དུས་དེ་ནས་ད་ལྟ་བར་དུ་ཨ་ནི་ཁྱིམ་མཚེས་རྒྱལ་ཁབ་གཉིས་དེའི་དབར་ལ་དཀའ་རྙོག་དེ་ཡོད་མུས་རེད། དཀའ་རྙོག་དེ་རྩ་བ་ག་རེ་ལ་ཐུག་གི་ཡོད་རེད། ངས་དང་པོ་ཨ་ལེ་འདིའི་ལན་མ་ཕུལ་གོང་ངས་དེང་གི་ཐོག་མར་དྲི་བ་དེ་སྔོན་གྱི་དྲི་བ་དེ་ཏོག་ཙམ་ཞུས་ན་བསམ་སོང་། ལགས་ལགས་ལགས། འགྲིག་འདུག་གས། ལགས་རེད་ལགས་རེད། གསུང་རོགས་གནང་། འདི་ངས་ལྟ་དུས་བསམ་བློའི་ནང་ལ་འདི་མཐོང་གི་འདུག་ག་རེ་ཟེར། སྤྱིར་བཏང་གི་དྲག་རྒོལ་གྱི་ལས་འགུལ་འདི་འཛམ་བུ་གླིང་ག་པར་བྱུང་བ་ཡིན་ནའི་འདི་བཀག་ཐུབ་ཡ་ད་ཁག་པོ་རང་ཞིག་ཡོད་ས་རེད། འདི་ལོ་རྒྱུས་ཐོག་ནས་བལྟས་བསྡད་དུས་ག་དུས་ཡིན་ནའི་ཅིག་དྲག་རྒོལ་གྱི་ལས་འགུལ་བརྩམས་མཁན་འདི་གས་འདི་དང་འདི་བཀག་འགོག་བྱེད་མཁན་གྱི་ཨ་ནི་ལས་ཀ་བྱེད་མཁན་དེ་གཉིས་བར་དུ་ལ་ཡ་ཁོང་ཚོ་ག་དུས་ནས་དྲག་རྒོལ་བྱེད་མཁན་འདི་གས་འདི་ག་དུས་ནས་གོམ་པ་གཅིག་སྔོན་ལ་འགྲོ་གི་ཡོད་པའི་བཟོ་འདྲ་བྱས་ནས་འདི་ལམ་སང་བཀག་ཐུབ་ཡ་ད་ཁག་པོ་རེད། ཡིན་ནའི་ད་འདི་མ་འོངས་པ་ལ་འདི་འདྲ་བཀག་པ་བྱེད་པ་ལ་ཡང་རྒྱ་གར་དང་པ་ཀི་སི་ཐན་ངོས་ནས་ཡ་གནས་སྟངས་ཐོག་ལ་བསམ་བློ་བཏང་པ་ཡིན་ན། སྤྱིར་བཏང་གི་ངའི་གི་རྒྱ་གར་དང་པ་ཀི་སི་ཐན་བར་དུ་ལ་གཞི་རྩའི་གི་ཁོང་ཚོ་འགྲན་བསྡུར་ཆེན་པོ་བྱེད་དགོས་ཡ་གི་དེ་འདྲའི་གི་ག་རེ་ཟེར་འགྲན་ཟླ་ནས་གདོང་ལེན་བྱེད་མ་ཐུབ་པ་དེ་འདྲ་ཡོད་མ་རེད་བསམ་གི་འདུག་རྒྱ་གར་ཆ་བཞག་གི་ཡིན་ན་དཔལ་འབྱོར་དང་མི་འབོར་རེད། ས་ཁྱོན་ཐོག་ནས་ཨ་ནི་འཛམ་བུ་གླིང་ནང་ལོགས་ལ་དངོས་གནས་ཀྱི་སྟོབས་ཆེན་རྒྱལ་ཁབ་ཅིག་གི་དམིགས་ཡུལ་ཅིག་བཞག་ནས་རྒྱལ་སྤྱིའི་ནང་ལོགས་ལ་ཡ་རྒྱ་གར་ལ་ཡ་ཆེ་མཐོང་དང་རྒྱ་གར་ནང་ལོགས་ལ་ཡ་ཅིག་གི་ག་རེ་ཟེར་ད་ཅིག་གི་འཛམ་བུ་གླིང་ནང་ལོགས་ལ་ཡ་ལས་འགན་སྒྲུབ་ཡས་ཀྱི་དམིགས་ཡུལ་ཡོད་མཁན་རྒྱལ་ཁབ་ཅིག་རེད། འདི་འདྲས་ཀྱི་དེ་ལ་ཡ་ཁ་གཏད་བཅག་ཐུབ་ཡས་ལ་ཁ་གཏད་བཅག་ཡས་ལ་པ་ཀི་སི་ཐན་ལ་ཡ་དེ་འདྲ་ནུས་པ་ཡོད་མ་རེད་བསམ་གི་འདུག་བྱེད་དུས་ཙང་ནི་ཁོ་ཚོ་གི་དཀའ་ངལ་དེ་དངོས་གནས་དྲང་གནས་བྱས་པ་ཡིན་ན་ཅིག་གི་ས་ཆ་ཅིག་གི་ཐོག་ལ་ཡ་ཀ་ཤི་མིར་གྱི་སྒང་ལ་ཡ་གཞི་བཞག་ནས་གནས་ཚུལ་ཆུང་ཆུང་ཅིག་སྒང་ལ་ཡ་ད་རྙོག་དྲ་ཆེན་པོ་ཅིག་ཆགས་ནས་དེ་འདྲ་གནས་བསྡད་ཡོད་དུས་ཙང་ནི། ཐབས་ལམ་ར་བོ་དེ་མ་འོངས་པ་དེ་བཀག་ཡས་ལ་ཡ་དང་པོ་དེ་པ་ཀི་སི་ཐན་ངོས་ནས་ཡ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་དུས་ཙང་ནི། ད་ལྟ་པ་ཀི་སི་ཐན་ས་ཆ་བེད་སྤྱོད་བཏང་ནས་རྒྱ་གར་ནང་ཁུལ་ལ་ཡ་འཇིགས་སྐུལ་དང་དྲག་སྐུལ་གྱི་ལས་ཀ་བྱེད་མཁན་དེ་གས་ལ་ཡ་ཅིག་གི་སྟངས་འཛིན་བྱེད་དགོས་ཡ་དེ་དང་དེ་གས་དེ་ཅིག་དེའི་ཐོག་ལ་ཡ་ཁོང་ཚོས་བཀག་སྡོམ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ཁོང་ཚོས་བྱེད་ཐུབ་པ་ཡིན་ན། ཨ་ནི་རྒྱ་གར་རྒྱལ་ཁབ་དེ་སྟོབས་ཆེ་ཅིག་ཡིན་དུས་ཙང་ནས་ཆབ་སྲིད་ཀྱི་ཞི་མོལ་ཐོག་ནས་བཀའ་མོལ་གནང་པ་ཡིན་ན་རྒྱ་གར་གྱི་ཡིན་ནའི་ཏོག་ཙམ་ཅིག་གུ་ཡངས་བྱེད་ཡ་རུ་དེ་འདྲས་དང་། ད་དེ་ནས་ད་ལྟ་ཚེ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་གྱི་ཁོང་ཚོའི་གི་གཞི་རྩའི་དཀའ་ངལ་དེ་ག་རེ་ཟེར་དུས་རྒྱ་གར་དང་པ་ཀི་སི་ཐན་1947་ལ་རྒྱལ་ཁབ་གཉིས་ཆགས་པ་ལ་སོང་ནས་རྐྱེན་དེ་རྙོག་དྲ་དེ་དེ་ནས་ཆགས་པ་རེད། དེའི་མཇུག་གུ་ལ་ལོ་རྒྱ་གར་དང་པ་ཀི་སི་ཐན་རང་བཙན་ཆགས་པའི་ལོ་གཅིག་གི་མཇུག་གུ་ད་ག་རང་ལ་ཡ་པ་ཀི་སི་ཐན་གྱི་དམག་མི་བཏང་བྱས་ཀ་ཤི་མིར་གྱི་ཚུར་ཁོ་ཚོའི་ཁོངས་གཏོགས་ལ་བསྡུ་གི་ཡིན་བྱས་ནས་ཨ་ནི་རྙོག་དྲ་དང་པོ་དེ་དེ་ནས་འགོ་བཙུགས། ད་ལྟ་བྱས་ཙང་ཀ་ཤི་མིར་དེ་ས་ཆ་ཁག་གཉིས་བྱས་བྱས་པ་ཀི་སི་ཐན་ཁྱབ་ཁོངས་ལ་ཡོད་པ་ཞིག་དང་རྒྱ་གར་གྱི་ཁོངས་གཏོགས་ཡོད་པ་ཅིག་ཡོད་དུས་ཙང་ནི་ད་པ་ཀི་སི་ཐན་གྱི་དེའི་རྙོག་དྲ་དེ་ད་ལྟ་སེལ་མ་ཐུབ་པ་བྱས་པ་ཀི་སི་ཐན་གྱི་ངོས་ནས་དེ་བློས་བཏང་མ་ཐུབ་པའི་གནས་ཚུལ་ཅིག་ཆགས་བསྡད་ཡོད། གཉིས་པ་དེ་ག་རེ་ཟེར་དུས་ཙང་ནི། ད་ལྟ་1971་གི་རྒྱ་གར་གྱིས་རྒྱབ་སྐྱོར་བྱས་ནས་པ་ཀི་སི་ཐན་ནས་ཟུར་དུ་བཏོན་བྱས་བང་ལ་དེ་ཤི་དེ་རང་བཙན་བཟོས་པ་ཡིན་དུས་ཙང་ནི་དེའི་གི་གནས་ཚུལ་དེ་པ་ཀི་སི་ཐན་ཆབ་སྲིད་ནང་ལོགས་ལ་ཡ་དབུ་ཁྲིད་ཁ་ཤས་དང་ལྷག་པར་དུ་དམག་མིའི་ནང་ལོགས་འགོ་ཁྲིད་མཁན་མང་པོ་ཞིག་འདིས་ཁོང་ཚོའི་གི་ན་ཚ་དེ་ད་ལྟ་བར་དུ་བློས་བཏང་མ་ཐུབ་པ་བྱས་ནས་ག་དུས་ཡིན་ནའི་དེའི་ན་ཚ་དེ་ཟིན་བྱས་རྒྱ་གར་ནང་ལོགས་ལ་ཡ་ཅིག་དཀའ་ངལ་སྤྲད་ཐུབ་ཡས་ཀྱི་གོ་སྐབས་ཅིག་བསྐྲུན་བསྡད་ཀྱི་ཡོད་བཟོ་འདྲ་འདི་འདྲས་རེད། བྱེད་དུས་ཙང་ནི་གཞི་རྩ་རུ་དེ་དཀའ་ངལ་རུ་དེ་འདི་རེད་བསམ་གྱི་འདུག་ལགས་ལགས་སོ། ཚེ་རིང་རྒྱལ་པོ་ལགས། རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱི་དཀའ་རྙོག་གི་རྩ་བ་གང་ལ་ཐུག་མིན་སྙིང་བསྡུས་གསུང་རོགས་གནང་། སྤྱིར་བཏང་ད་རྒན་ལགས་ད་ལྟ་རྩ་བ་ད་དང་ཤོས་དེ་ད་ལྟ་རྒྱ་གར་གྱི་རང་ད་རྒན་ལགས་ཀྱིས་ཞུས་པ་ནང་བཞིན་རེད། གང་ལ་ཨ་ནི་ཀ་ཤི་མིར་གྱི་རྙོག་དྲ་དེའི་སྒང་ལ་རེད། ག་ཚོད་ནས་1947་ལོ་ར་ནི་ད་ལྟ་ཀ་ཤི་མིར་གྱི་སྤྱིར་བཏང་ད་ལྟ་ཀ་ཤི་མིར་དེའི་གནས་སྟངས་ག་རེ་བྱས་ན་ང་ཚོས་ད་ལྟ་དབྱིན་སྐད་ཐོག་ནས་Princely State་ལབ་རོ། དེ་ལ་རྒྱལ་པོ་གིས་ཟིན་བསྡད་རོ། ཕྱིས་སུ་ལ་ཨ་ནི་ད་ལྟ་པ་ཀི་སི་ཐན་ལ་དེ་ཆགས་པའི་རྗེས་ལ་ཨ་ནི་ཁོང་ཚོ་གིས་ད་ས་ཆ་དེ་ནི་གལ་སྲིད་ཁ་ཆེ་མང་ང་ཡོད་ན་དེ་པ་ཀི་སི་ཐན་ལ་འགྲོ་ཡ་དང་ཨ་ནི་ད་ལྟ་ཧིན་དུ་དང་དེ་འདྲ་ཡིན་ན་ཁོ་ཡང་རྒྱ་གར་ནང་ལོགས་འཛུལ་ཡ་བྱས་ཙང་། བྱས་ཙང་དེའི་རྗེས་ལ་ཨ་ནི་ད་ལྟ་དེ་གི་སྐབས་སུ་ལ་ཨ་ནི་ད་ལྟ་རྒྱལ་པོ་ཁོ་རང་གི་ད་ལྟ་ཧ་རི་སིང་ལབ་རྒྱལ་པོ་དེ་ད་ལྟ་ཁོ་རང་གི་རྒྱལ་ལ་ཨ་ནི་འཛིན་སྐྱོང་བྱས་པའི་སྐབས་སུ་ལ་ཁོང་གིས་རྒྱ་གར་མཉམ་དུ་ལ་ཨ་ནི་གྲོས་མོལ་བཞག་ནས་ཨ་ནི་ཚུར་རྒྱ་གར་མཉམ་དུ་ལ་ད་དེ་འཛུལ་རོ་ཀ་ཤི་མིར་དེ། བྱས་ཙང་རྒྱ་གར་གྱི་ད་པ་ཀི་སི་ཐན་གྱི་ག་རེ་དེ་གསུང་གི་ཡོད་ལབ་ན་ཁོང་ཚོ་གི་དེ་རྒྱ་གར་གྱི་ཇུས་འགོད་ཅིག་རེད། ཨ་ནི་ཡང་རྒྱ་གར་ཡིན་ལབ་ན་ད་ལྟ་ཀ་ཤི་མིར་དེ་པ་ཀི་སི་ཐན་གྱི་ཇུས་འགོད་རེད། ད་ད་ལྟ་ང་ཚོ་གིས་ཀ་ཤི་མིར་ལ་ལྟ་བ་ཡིན་ན་ཀ་ཤི་མིར་དེ་ས་ཆ་གཉིས་ལ་དབྱེ་བ་ཕྱེ་བསྡད་ཡོད་རེད་ད། གཅིག་པ་ཀི་སི་ཐན་ཟིན་མི་རེད། གཅིག་རྒྱ་གར་གྱིས་ཟིན་མི་རེད་ལབ་ནས། བྱས་ཙང་རྙོག་དྲ་གཙོ་བོ་དེ་འདི་ནས་ཐུག་བསྡད་རེད། ཨ་ནི་འདི་རྗེས་ལ་ད་རྒྱ་གར་ད་ལྟ་གཅིག་གི་དམག་མང་པོ་ཞིག་ཐེབས་རེད། 47་ལོ་ལ་དམག་བྱུང་རེད། 65་ལོ་ལ་བྱུང་རེད། གཙོ་བོ་ད་ལྟ་71་རྒན་ལགས་ཀྱིས་གསུངས་པ་ནང་བཞིན་བང་ལ་དེཤ་ཆགས་ཡ་དེ་རེད་བ། འདི་ནང་ལོགས་ལ་གཙོ་བོ་གཅིག་ང་ཚོ་གི་ད་ལྟ་ང་བོད་པའི་ནང་ལོགས་ང་ཚོ་ཧ་གོ་ཡ་ག་རེ་ལབ་ན། འདི་ནང་ལོགས་ལ་71་ལོ་ལ་ད་ལྟ་བོད་པའི་དམག་མི་གིས་ཨ་ནི་དམག་འདི་ནང་ལོགས་འཛུལ་ཞུགས་བྱས། ཨ་ནི་བྱས་རྗེས་མང་པོ་བཞག་པའི་ལོ་རྒྱུས་ཅིག་ཡོད་རེད། ད་ང་ཚོས་འདི་ད་ལྟ་ཅིག་མི་མང་གི་མདུན་ལ་ལོ་རྒྱུས་དེ་ཅིག་གསལ་བོ་ཅིག་ད་མཐོང་ཡ་ཡོད་མ་རེད་དེ། ཡིན་ནའི་འདི་རྒྱབ་ལྗོངས་ལ་མར་ད་ང་ཚོས་ཅིག་ཉམས་ཞིབ་བྱས་པ་ཡིན་ན། འདི་ནང་ལ་ཡང་བོད་པའི་གི་ད་འདི་ནང་ལོགས་དམག་འདི་ནང་ལོགས་ལ་ཅིག་གི་རྒྱ་གར་གྱི་ཕྱོགས་ལ་བྱས་ནས་ནི་ཅིག་གི་འཛུལ་ཞུགས་མང་པོ་བྱས་ནས་བྱས་རྗེས་མང་པོ་བཞག་ཡང་ལོ་རྒྱུས་ཅིག་དེ་འདྲས་ཅིག་འདུག་ལགས་རེད། ད་ལྟ་ཚེ་རིང་རྒྱལ་པོ་ལགས་གསུངས་པ་གཞིར་བཟུང་། Establish Number 22། དང་བླངས་སྒྲིག་འཛུགས་ཟེར་བྱས་ཆ་ཀྲ་ཐ་ལ་སྒྲིག་འཛུགས་ཡོད་རེད། སྒྲིག་འཛུགས་དེའི་ཐོག་ནས་ཏན་ཏན་བང་ལ་དེཤ་རང་བཙན་གྱི་འཐབ་རྩོད་ཐོག་ལ་ ད་དམག་ནང་ཞུགས་པ་དང་ཨ་ནི་རྒྱལ་ཁ་ལོན་པ་དང་དེ་ཚོ་ལོ་རྒྱུས་རིང་ཐག་ཅིག་ཡོད་རེད། ད་ཀུན་བཟང་བསྟན་འཛིན་ལགས་ངས་བཀའ་འདྲི་ཞུ་ཡས་འདི་ཨ་ནི་ཕ་ཀི་སི་ཐན་གྱི་དང་རྒྱ་གར་གཉིས་ཀྱི་དཀའ་རྙོག་དེ་བྱུང་ཡོང་དུས་ཡང་ད་རྒྱ་གར་གྱི་ཧི་མ་ལ་ཡའི་རིའི་ཕར་རྒྱབ་ལ་རྒྱ་ནག་ཡོད་སོང་ཙང་རྒྱ་ནག་གིས་དེའི་ཐོག་ལ་ཏན་ཏན་སྔ་རྗེས་པ་ཀི་སི་ཐན་གྱིས་རྒྱབ་སྐྱོར་གནང་ཡོད་རེད། ལྷག་པར་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་ནང་ལ་གྲོས་ཆོད་འཇོག་རྒྱུ་ལ་སོགས་པ་དེ་ཚོའི་གནད་དོན་ཐོག་སླེབས་ཡོང་དུས་ཏན་ཏན་པ་ཀི་སི་ཐན་གྱིས་རྒྱབ་སྐྱོར་མངོན་གསལ་དོད་པོ་གནང་ཡོད་རེད། དེའི་རྒྱུ་མཚན་དང་ད་རྒྱ་དཀར་ནག་གཉིས་ཀྱི་གནས་སྟངས་དེའི་ཐོག་ལ་ཡང་ཞིབ་ཏུ་གསུངས་པ་ཡིན་ན་ཏན་ཏན་གནད་དོན་འདི་གཏིང་ཟབ་པོ་ཅིག་ཡོད་རེད། དེ་གཅིག་འགྲེལ་བརྗོད་གནང་རོགས་གནང་ཞུ་གི་ཡིན། དེ་འདྲ་ཟེར་རྣམ་རྒྱལ་ལགས། རྒྱ་ནག་གིས་པ་ཀི་སི་ཐན་ལ་ཡ་རྒྱབ་སྐྱོར་མུ་མཐུད་ནས་བྱེད་དགོས་ཡ་འདི། དེ་ལ་ཡ་ང་ཚོས་འདུག་བསམ་བློ་གཏད་ད་ཅིག་ང་འདིའི་ཐོག་ལ་ཞེ་པོ་ཅིག་ཉམས་ཞིབ་བྱས་སློབ་སྦྱོང་བྱས་པ་དེ་འདྲ་མཁས་པ་དང་མ་རེད་དེ། ཡིན་ནའི་འདུག་སྤྱི་བཏང་གི་རྒྱུ་མཚན་ཐོག་ནས་བྱས་པ་ཡིན་ན་པ་ཀི་སི་ཐན་དེ་འཛམ་བུ་གླིང་ས་ཁྲའི་ནང་ལོགས་ལ་ཡ་ས་ཆ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་བྱས་ཙང་འདིའི་ས་ཆ་གནད་འགག་ཆེན་པོ་ཆགས་པ་དེ་རྒྱ་མི་ལ་ཡ་རྒྱ་ནག་ལ་ཞེ་དྲག་གི་ད་དེ་ཁྱད་པར་བཟོ་གི་ཡོད་དུས་ཙང་ནས་གཅིག་རྒྱ་ནག་གིས་ད་ལྟ་པ་ཀི་སི་ཐན་ལ་མུ་མཐུད་ནས་རོགས་པ་བྱེད་དགོས་ཡ་དེ་ང་ཚོའི་ཨིན་ཇི་ནང་ལ་བྱས་པ་ཡིན་ན་strategic location བལྟས་ནས་ཨ་ནི་དེ་ལ་ཡ་བསམ་བློ་བཏང་བྱས་རྒྱ་གར་གྱིས་རྒྱ་ནག་གིས་མུ་མཐུད་ནས་རྒྱབ་སྐྱོར་བྱེད་དགོས། གཉིས་པ་དེ་ག་རེ་ཟེར་ཙང་ནི། པ་ཀི་སི་ཐན་དེ་རྒྱ་མིའི་གི་བསམ་བློའི་ནང་ལོགས་ལ་ཁོང་ཚོ་དངོས་གནས་གཅིག་གི་གྲོགས་པོ་བརྟན་པོ་དང་གྲོགས་པོ་ཁ་ལ་ཉན་པོ་རེད་བརྩི་གི་ཡོད་རེད། ཡིན་དུས་ད་ནི་ད་ལྟ་པ་ཀི་སི་ཐན་དང་རྒྱ་ནག་བར་དུ་ལ་ཡ་all weather friendship ཟེར་ནས་ཡིག་ཆ་བཞག་དགོས་ཡ་རེད། དེ་འདྲས་རེད། ཡིན་དུས་ད་ནི་པ་ཀི་སི་ཐན་ངོས་ནས་ཡིན་ནའི་གཅིག་གི་རྒྱ་ནག་ལ་ཡ་ཕན་ཐོགས་མང་པོ་བྱས་ཡོད་རེད། ཐོག་མ་མའོ་ཙེ་ཏུང་གི་དམར་པོའི་གཞུང་1949ལ་ཡ་འགོ་བཙུགས་པ་དང་། ཨ་ནི་པ་ཀི་སི་ཐན་འཛམ་བུ་གླིང་ནང་ལོགས་ནས་མའོ་གི་དམར་པོའི་གཞུང་ངོས་འཛིན་བྱེད་མཁན་དང་པོའི་གྲས་རེད། ཨ་ནི་ལྷག་པར་དུ་1970གི་འགོ་སྟོད་དུ་བ་ལ་ཡ་ནིག་སན་དང་ཀི་སིན་ཇར་གྱིས་རྒྱ་ནག་ལ་ཡ་འབྲེལ་བ་བྱེད་དུས་ཙང་ནས་རྒྱ་ནག་ལ་འབྲེལ་བ་བཟོ་མཁན་གྱི་ཐོག་མ་གི་གསང་བའི་ཐོག་ནས་ལམ་ཁ་དང་མཐུན་འགྱུར་རོགས་རམ་བྱེད་མཁན་དེ་ཚང་མ་པ་ཀི་སི་ཐན་ཆགས་བསྡད་ཡོད། ཡིན་དུས་ཙང་ནས་གཅིག་ནི་དེ་རེད། ད་དེ་ནས་གལ་ཆེ་ཤོས་དེ་གཅིག་ག་རེ་ཟེར་ཙང་ནས་རྒྱ་གར་དང་རྒྱ་ནག་གཉིས་ཨེ་ཤི་ཡ་ཙམ་མ་ཡིན་པའི་ད་དེང་སང་འཛམ་བུ་གླིང་ནང་ལོགས་ལ་ཡ་ཁོང་ཚོས་གོ་སྐབས་ཅིག་བཙལ་གྱི་ཡོད་དུས་ཙང་ནས་ཁོང་ཚོ་གཉིས་དངོས་གནས་དྲང་གནས་ཀྱི་ཆབ་སྲིད་དང་དཔལ་འབྱོར། དམག་དཔུང་ཐོག་ནས་ཁོང་ཚོ་འགྲན་བསྡུར་ཅིག་ཡོད་དུས་ཙང་ནས་རྒྱ་གར་དེ་ཡར་རྒྱས་ལ་ཡ་འགྲོ་ཡས་ལ་ཡ་ཏག་ཏག་ས་རུ་ཅིག་ཕར་མཐོ་ས་རུ་ཅིག་བཟོ་དགོས་དུས་ཙང་ནས་དེ་རྒྱ་མིའི་བསམ་བློའི་ནང་ལོགས་ལ་ཡ་རྒྱ་གར་དེ་གནས་ཚུལ་མང་པོ་ཞིག་ཐོག་ནས་པ་ཀི་སི་ཐན་མཉམ་པོ་ལ་སྒོ་རེ་ཞིག་འཁོར་ནས་ཐོག་ནས་བསྡད་པ་ཡིན་ན་ཨ་ནི་རྒྱ་གར་ཡར་འཛུགས་སྐྲུན་ཐོག་ནས་ཡར་རྒྱས་འགྲོ་ཡས་ལ་ཡ་ཏོག་ཙམ་བཀག་འགོག་ཡོང་གི་རེད་བསམ་པའི་རྒྱ་མིའི་བསམ་བློའི་ནང་ལོགས་འདི་འདྲ་ཞིག་ཡོད་ཀྱི་རེད་བསམ་གྱི་འདུག་དེ་ནས་ད་གལ་ཆེ་ཤོས་དེ་དེང་སང་ཉེ་བའི་ཆར་ལ་ཡ་རྒྱ་མི་གིས་ད་པ་ཀི་སི་ཐན་ནང་ལོགས་ལ་དངུལ་འབོར་ཆེན་པོ་ཞེ་པོ་ཅིག་བླུགས་བྱས། དེའི་ནང་ལོགས་ལ་མ་རྩ་བླུགས་བྱས་ད་ད་ལྟ་པ་ཀི་སི་ཐན་དང་རྒྱ་གར་བར་དུ་ལ་ཡ་China Pakistan Economic Corridor ཟེར་ཡ་རུ་དེ་འདྲ་དང་ཕ་གིའི་པ་ཀི་སི་ཐན་གྱི་ལྷོ་ཕྱོགས་ངོས་ལ་ཨི་རན་གྱི་ས་མཚམས་དང་ཁ་ཆེའི་ལུང་པ་ཚོ་གི་འགྲམ་ལ་ཡ་ཉེ་འགྲམ་ལ་ཡོད་པའི་ག་ཝ་དར་གྱི་ཨ་ནི་རྒྱ་མཚོའི་གི་ནང་ག་ཝ་དར་ནང་ལོགས་ལ་ཡ་ཨ་ནི་ཇ་ཧ་ཛ་འདི་ག་དེ་གནམ་ག་ས་མཚོ་གི་གྲུ་གཟིངས་འདི་ག་ཡོང་སའི་གི་བསྟི་གནས་ཅིག་ཕ་གིར་བཟོ་དུས་ཙང་ནས་དེའི་ནང་ལོགས་ལ་རྒྱ་མི་གིས་ད་དངུལ་ཕོན་ཆེན་པོ་ཞེ་པོ་ཅིག་བླུགས་བྱས་འཛུགས་སྐྲུན་བྱེད་དུས་ཙང་ནས་དེའི་ནང་ལོགས་ལ་ཡ་ད་རྒྱ་མི་གི་ལས་ཀ་བྱེད་མཁན་མི་ཁྲི་ཕྲག་སླེབས་བསྡད་ཡོད་རེད། ད་ག་ནང་བཞིན་དངུལ་འབོར་ཆེན་པོ་ཡོང་དུས་ཙང་ནས་འདི་གས་དེ་མ་འོངས་པ་ལ་ཡ་ཅིག་ང་ཚོ་རུ་མ་སོང་ན་བརྟན་པོ་ཡོང་ཡ་དང་ཅིག་སྲ་བརྟན་ཡོང་ཡ་ལ་ཡ་ཨ་ནི་མུ་མཐུད་ནས་པ་ཀི་སི་ཐན་ལ་ཡ་རྒྱ་མི་གིས་རྒྱབ་སྐྱོར་བྱེད་དགོས་ཡ་རུ་འདི་འདྲ་རེད་བསམ་གྱི་འདུག་ལགས་སེ། ཚེ་རིང་རྒྱལ་པོ་ལགས། རྒྱ་ནག་གིས་པ་ཀི་སི་ཐན་ལ་རྒྱབ་སྐྱོར་ཞེ་པོ་ཅིག་གནང་གི་ཡོད་རེད། ད་ལྟ་ཀུན་བཟང་ལགས་འགྲེལ་བརྗོད་གནང་པ་ཞིག་གསུངས། སི་པེག་ཞེས་པའི་གང་ལྟར་བྷ་ལུ་ཆི་སི་ཐན་ནས་གོ་ཏོ་ཝར་བར་དུ་སྐམ་སའི་སྲང་ལམ་བཟོ་གི་ཡོད་རེད། ལམ་ཁ་བཟོ་གི་ཡོད་རེད། ཨ་ནི་གོ་ཏོ་ཝར་ནས་ཨ་ནི་མཚོ་ལམ་བརྒྱུད་བྱས་ད་དཀྱིལ་ཤར་ཡུལ་གྲུའི་ཐོག་ལ་དངོས་ཟོག་དབོར་འདྲེན་ལ་སོགས་པ་དེ་ཚོ་སྟབས་བདེ་པོ་ཞིག་བྱེད་ཐུབ་ཀྱི་ཡོད་རེད། ད་དེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱུད་གཅིག་ལམ་གཅིག་ཞེས་པའི་Belt and Road Initiative དེ་གི་ལས་གཞི་ཆེན་པོ་ཞེ་པོ་དེ་གི་ཆ་ཤས་ཅིག་ཡིན་པ་རེད། ཨ་ནི་དེ་མ་ཟད་པའི་ད་ལྟ་ད་ཅིག་དམག་ཇུས་ཀྱི་ཐོག་ནས་དགོངས་པ་བཞེས་པ་ཡིན་པ་ཡིན་ནའི་ད་རྒྱ་གར་མཐའ་སྐོར་ཡས་ཀྱི་རྒྱ་ནག་གི་དགོངས་པ་བཞེས་ཀྱི་ཡོད་རེད། འདི་ཀུན་བཟང་ལགས་གསུངས་སོང་། དེའི་ཐོག་ལ་ཡང་ཚེ་རིང་རྒྱལ་པོ་ལགས་ཀྱི་དགོངས་ཚུལ་འཕར་མ་ག་རེ་ཡོད་ནའི་གསུང་རོགས་གནང་། རེད། རྒན་ལགས། སྤྱིར་བཏང་ད་ལྟ་ངེད་ཀྱི་ད་ལྟ་བསམ་ཚུལ་འདྲ་བོ་དེ་ག་རེ་ན། ད་འདི་ནང་ལ་གཙོ་བོ་གཅིག་གི་གལ་ཆེན་པོ་གཅིག་ག་རེ་ན། ད་ལྟ་ཤིན་ཅང་ནང་ལོགས་ལ་ད་ལྟ་ང་ཚོས་ད་འཇིགས་སྐུལ་རིང་ལུགས་མང་པོ་ཞིག་ད་ལྟ་རྒྱ་ནག་གིས་ཞེད་སྣང་བྱེད་དགོས་པ་དེ་ཤིན་ཅང་ནང་ལོགས་ལ་འཇིགས་སྐུལ་རིང་ལུགས་ཤིག་མང་པོ་ཞིག་ཡོང་གི་འདུག་ར། ད་ང་ཚོ་འཇིགས་སྐུལ་ཤིན་ཅང་ག་ཅིག་ འདི་འཇིགས་སྐུལ་རིང་ལུགས་རེད་མ་རེད་ལབ་དེ་ཁོ་བགྲོ་གླེང་གཞན་པ་ཞིག་རེད། ཡིན་ནའི་རྒྱ་ནག་གི་ངོ་བོ་ངོས་ནས་ལྟ་ན་འདི་འཇིགས་སྐུལ་རིང་ལུགས་ཅིག་ངོས་འཛིན་བྱེད་དགོས་རེད། བྱས་ཙང་འདི་གི་ཁོང་ཚོས་ཀྱི་ད་ལྟ་འཇིགས་སྐུལ་རིང་ལུགས་པ་དེ་མང་པོ་ཅིག་ད་ལྟ་པ་ཀི་སི་ཐན་ནང་ལོགས་ལ་སྦྱོང་བརྡར་སྤྲད་ཀྱི་ཡོད་རེད་ཟེར་ཏེ་ཁོང་ཚོས་ཀྱི་ད་ལྟ་ད་དེ་བྱས་ནས་དེ་བྱེད་དགོས་རེད། ངོས་ལེན་བྱེད་བསྡད་ཡོད་རེད། བྱས་ཙང་འདི་ད་ཤིན་ཅང་ནས་འཇིགས་སྐུལ་རིང་ལུགས་དེ་མ་ཡོང་བའི་ཆེད་དུ་ལ་ད་ལྟ་པ་ཀི་སི་ཐན་མཉམ་དུ་ལ་ད་འབྲེལ་བ་ཡག་པོ་ཅིག་བཞག་ཡ་རྒྱུ་མཚན་གཅིག་ཡ་དེ་རེད་བསམ་གྱི་འདུག་གཅིག་ད་ལྟ་རྒན་ལགས་ཀྱིས་གོང་ལ་གསུངས་པ་ནང་བཞིན་རེད། ད་སྔོན་མ་རྒྱལ་རབས་ནས་ཟེར་ཅིག་པ་ཀི་སི་ཐན་དང་རྒྱ་ནག་གཉིས་བར་ལ་ད་ཁོ་རྒྱལ་རབས་ཁོ་རང་ནས་ཅིག་གི་1947་ནས་བྱས་ཅིག་གི་རྒྱ་ནག་49་ལ་ཡར་སླེབས་པ་ནས་ཅིག་དམར་ཤོག་གཞུང་དེ་སླེབས་པ་ནས་ཅིག་ཁོ་རང་གཉིས་བར་ལ་འབྲེལ་བ་དེ་ཞེ་དྲག་གི་ཡག་པོ་ཡོད་རེད། འདི་མཉམ་དུ་ལ་ག་ཚོད་ལབ་ན་ད་མ་འོངས་པ་ཅིག་གི་འཛམ་གླིང་ནང་ལོགས་ལ་རྒྱ་གར་དང་རྒྱ་ནག་གཉིས་དེ་ད་ལྟ་ཅིག་ད་གཙོ་བོ་གལ་ཆེ་ཤོས་ཅིག་ཆགས་དུས། ཨ་ནི་རྒྱ་ནག་རྒྱ་གར་དེ་ལ་ད་ལྟ་ཅིག་ད་ཅིག་གི་འདི་ཡར་རྒྱས་ཡོང་ཡ་ལ་འགག་རྩ་གཙོ་བོ་ཅིག་ག་པར་རེད་ལབ་ན་ད་ལྟ་པ་ཀི་སི་ཐན་དེ་རེད་བ། དེ་ཙང་ཁོང་ཚོས་ཀྱི་དེ་རྒྱ་མི་གིས་པ་ཀི་སི་ཐན་མཉམ་དུ་ལ་འབྲེལ་བ་བྱས་ན་ད་ང་ཚོ་གི་ཅིག་ལག་སྲོལ་བྱོས་རེད། ག་འདི་སོ་སོའི་གི་དགྲ་བོ་དེ་དགྲ་བོ་ཡི་གྲོགས་པོ་དེ་དགྲ་བོ་ཡི་དགྲ་བོ་དེ་སོ་སོའི་གྲོགས་པོ་ཡིན་ལབ་སྲོལ་བྱོས་རེད་བ། ད་འདི་འདྲ་བོ་ད་ལྟ་པ་ཀི་སི་ཐན་གྱི་རྒྱ་ནག་གིས་པ་ཀི་སི་ཐན་དེ་བེད་སྤྱོད་བཏང་བྱས་ཨ་ནི་ཅིག་གི་རྒྱ་གར་བཀག་སྡོམ་བྱས་ལ། དེ་འདྲས་ཀྱི་ཁོང་ཚོ་ཡང་ཅིག་གི་ཐབས་ལམ་ཅིག་རེད་བསམ་གི་འདུག་ཀུན་བཟང་བསྟན་འཛིན་ལགས། རྒྱ་ནག་གིས་རྒྱ་གར་ཐོག་ལ་འཛིན་པའི་སྲིད་བྱུས་འདི་ད་ཧ་ཅང་གི་གཏིང་ཟབ་པོ་ཅིག་དང་རྒྱ་གར་པའི་མཐའ་འཁོར་བྱས་རྗེས་ཁྱིམ་མཚེས་རྒྱལ་ཁབ་ཡོངས་རྫོགས་ད་བལ་ཡུལ་རེད། པ་ཀི་སི་ཐན་རེད། ཤྲི་ལང་ཀ། བང་ལ་དེཤ། མི་ཡན་མར། རྒྱལ་ཁབ་དེ་གས་ཁེམ་བོ་ཌི་ཡ་ལ་སོགས་པའི་རྒྱལ་ཁབ་དེ་གས་ཡོངས་རྫོགས་ཨ་ནི་རྒྱ་ནག་གིས་ད་དཔལ་འབྱོར་གྱི་རྒྱ་སྐྱེད་ཆེན་པོ་ཞེ་པོ་ཅིག་གནང་ནས་ཨ་ནི་རྒྱ་གར་དེ་ད་གང་ལྟར་དེ་སྔོན་རྒྱ་གར་གྱི་ཤུགས་རྐྱེན་ཆེན་པོ་ཡོད་པའི་རྒྱལ་ཁབ་དེ་གས་ད་རིམ་བཞིན་ཨ་ནི་རྒྱ་ནག་གི་ཤུགས་རྐྱེན་འོག་ལ་ཚུད་བསྡད་པ་དེ་འདྲས་ཅིག་ཆགས་ཀྱི་འདུག་གསུང་མཁན་ཅིག་འདུག་དེ་ཀུན་བཟང་བསྟན་འཛིན་ལགས་དེའི་ཐོག་ལ་ཡང་འགྲེལ་བརྗོད་འཕར་མ་ག་རེ་ཡོད་ན། དེ་ཚེ་བརྟན་རྣམ་རྒྱལ་ལགས་དགོངས་ཚུལ་དེ་དངོས་གནས་རེད་བསམ་གྱི་འདུག་ངས་དེང་གི་གོང་དུ་ཞུས་པ་ནང་བཞིན་པ་ཀི་སི་ཐན་དེ་རྒྱ་གར་ལ་ཡ་ད་ཅིག་རྒྱ་གར་གྱི་ནུས་སྟོབས་ལ་བལྟས་པ་ཡིན་ན་པ་ཀི་སི་ཐན་གྱི་གནས་སྟངས་དེ་ད་གནས་ཚུལ་ཅིག་ཆུང་ཆུང་འདྲ་བོ་ཅིག་དང་ཨ་ནི་དེ་ཅིག་གི་ཁོང་ཚོས་ཀྱི་རྒྱ་གར་གྱི་ཐག་ཅིག་བཅད་པ་ཡིན་ན་དཀའ་ངལ་དེ་རྩ་བ་ནས་སེལ་མ་ཐུབ་ཡས་ཀྱི་དེ་འདྲ་གི་དཀའ་ངལ་ཅིག་རེད་བསམ་གྱི་མི་འདུག་ཡིན་ནའི་རྒྱ་གར་ལ་དངོས་གནས་ཀྱི་ད་འཛམ་བུ་གླིང་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ་རྒྱ་ནག་ཆགས་ཀྱི་ཡོད་རེད། དཔེར་ན་ཐོག་མར་ད་ལྟ་ང་རང་ཚོའི་གི་ད་རྒྱ་གར་གྱི་བདེ་སྲུང་བཀའ་བློན་ཟུར་པ་ད་ལྟ་ཞིང་གཤེགས་ད་ང་རང་ཚོ་བོད་པའི་གྲོགས་པོ་ཞིག་རེད། ཇོར་ཇི་ཧྥེ་ནན་ཌེས་ཀྱིས་ག་རེ་གསུངས་པ་རེད་ཟེར་དུས་ཙང་ནི་ཁོང་ཆབ་སྲིད་ནང་ལ་དང་དབང་ཆ་ནང་ལ་ཡོད་དུས་ཙང་ནི་ཁོང་གིས་གསལ་པོ་བྱས་ནས་གསུངས་རེད། རྒྱ་གར་གྱི་དགྲ་དང་པོ་དེ་རྒྱ་ནག་ཡིན། India's number one enemy རྒྱ་གར་ཅའི་ན་ཡིན་ཟེར་ནས་གསུངས་ཡོད་རེད། འདི་དངོས་གནས་དྲང་གནས་ཀྱི་ད་ཇོར་ཇི་ཧྥེ་ནན་ཌེས་ཆ་བཞག་ན་ད་ག་ཟེ་གི་ཆབ་སྲིད་ཐོབ་རྒྱག་དགོས་རྒྱ་སླེབས་པ་དེ་འདྲ་མ་རེད། མ་ནས་ཤོད་ནས་ཡ་དཀའ་ལས་བརྒྱབ་བྱས་ཉམས་མྱོང་ཞེ་པོ་བྱས། ཨ་ནི་དེའི་སྒང་ལ་ཇོར་ཇི་ཧྥེ་ནན་ཌེས་ཞེ་པོ་ཅིག་གི་མཁྱེན་རྒྱ་ཆེན་པོ་རེད། ཉམས་ཞིབ་ཤུགས་ཆེན་པོ་དེབ་དང་དེ་བ་ཡིག་ཆ་མང་པོ་ལ་ཡ་ཉམས་ཞིབ་གནང་ནས་ད་ག་ནང་བཞིན་ག་ས་ག་ལ་བཀའ་མོལ་གནང་བྱས་འཛམ་བུ་གླིང་ག་ས་ག་ལ་གྲོས་མོལ་གནང་དུས་ཙང་ནས་དེ་འདྲའི་སྒང་ལ་གཞི་བཞག་ནས་ཨ་ནི་ཁོང་གིས་ཐག་གཅོད་གནང་བྱས་ད་རྒྱ་ནག་དེ་རྒྱ་གར་གྱི་དགྲ་དང་པོ་དེ་རེད། ཡིན་དུས་ཙང་ནས་རྒྱ་གར་ལ་ཡ་ད་ལྟ་དཀའ་ངལ་དེ་ད་ལྟའི་དཀའ་ངལ་དེ་དཀའ་ངལ་ཆེ་ཤོས་དེ་རྒྱ་ནག་གི་ཆགས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་མང་ཆེ་ནང་ལོགས་ལ་ཡ་ད་ཁྱིམ་མཚེས་ཙམ་མ་ཡིན་པའི་ཨ་ནི་དེ་ནས་ཕར་ས་ཐག་རིང་པོ་ནང་ཁ་ལ་ཨ་ནི་རྒྱ་ནག་གི་ད་གང་ལྟར་དེའི་ནང་ལོགས་ལ་རྒྱ་ནག་གི་ད་ག་རེ་ཟེར་ཁྱབ་དེ་ཕར་ཤུགས་ཆེ་རུ་བཏང་བྱས། ད་ལྟ་ཨ་ནི་རྒྱ་གར་དེ་མགོ་སྐོར་ནང་ལ་སྐོར་ནང་ལ་བཙུད་ནས་སྔོན་མ་རྒྱ་གར་མ་སོང་མ་ཧཱ་བྷ་རད་ནང་ལ་སྐད་ཆ་བརྗོད་ཅ་ཀྲ་བྷིའུ་ཟེར་ནས་དཀྱིལ་དུ་བ་བཅུག་བྱས་ཨ་ནི་རྒྱ་གར་འགུལ་སྐྱོད་རྒྱག་ཡ་མེད་པ་བཟོ་ཐུབ་ཡ་གི་དེ་འདྲས་ཀྱི་ཕུ་ཐག་རིང་པོའི་གི་ཁོང་ཚོ་དམིགས་ཡུལ་ཡོད་ཀྱི་རེད་བསམ་གྱི་འདུག་ད་ལྟ་དེང་གི་སྔོན་ལ་ང་རང་ཚོ་བཀའ་མོལ་ཞུ་བ་ནང་བཞིན་ད་ལྟ་པ་ཀི་སི་ཐན་ནང་ལ་ཡ་ཨ་ནི་ཅིག་གི་ད་ལྟ་མཚོ་ག་རེ་ཟེར་ཅིག་ག་རེ་ཟེར་ད་གྲུ་གཟིངས་དང་དེ་གའི་བབས་སའི་གོ་ཏར་དེའི་དམིགས་ཡུལ་གཅིག་དཔལ་འབྱོར་རེད། དམིགས་ཡུལ་གཅིག་ཕ་གིར་ཡ་ཁོང་ཚོས་ཀྱི་རྒྱ་མིའི་གི་ནེ་ཝལ་བེ་སི་ཅིག་ཤུགས་རྒྱབ་ཡས་ཀྱི་ཆེན་པོ་ཅིག་བཟོ་ཐུབ་ཡས་ཀྱི་དེ་འདྲའི་གི་དམིགས་ཡུལ་བྱས་ནས་ཁོང་ཚོས་ཕ་གིར་དངུལ་མི་ལིན་མང་པོ་བི་ལིན་མང་པོ་བཏང་དགོས་ཡ་རེད། དེ་འདྲ་ཡིན་དུས་ཙང་ནི་རྒྱ་གར་ངོས་ནས་དང་རྒྱ་གར་དབུ་ཁྲིད་ཚོས་གནང་གི་ཡོད་ཀྱི་རེད། ང་རའི་བསམ་བློའི་ནང་ལོགས་ལ་ཡ་རྒྱ་གར་གྱི་ད་ལྟ་དམག་གི་སྲིད་ཇུས་ཀྱི་རྨང་གཞི་འདི་ཤུགས་ཆེ་རུ་བཏང་བྱས་དེང་དུས་ཀྱི་དམག་གི་ཨ་ནི་སྲིད་ཇུས་དང་དམག་གི་འགྲོ་སྟངས་དང་མཚུངས་པ་ཅིག་རྒྱ་གར་གྱི་ཅིག་ནུས་པ་དང་རྒྱ་གར་གྱི་འཛུགས་སྐྲུན་སྤེལ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་ག་ནང་བཞིན་རྒྱ་གར་གྱི་ད་ལྟ་སྲིད་ཇུས་ཆབ་སྲིད་དབུ་ཁྲིད་གནང་མཁན་ཚོས་ད་ག་ད་ཅིག་དམིགས་ཡུལ་ད་གའི་ནང་ལ་འགྲོ་གི་ཡོད་ཀྱི་རེད། དཔེར་ན་ས་མཚམས་ཁག་ལ་ཉེ་ཆར་ཞེ་དྲག་གི་རྒྱ་སྐྱེད་ཆེ་རུ་བཏང་ཡ་དང་ལམ་གསར་བ་བཟོ་ཡ་དང་གནམ་ཐང་གསར་བ་རྒྱབ་ཡ་དང་ད་ག་ནང་བཞིན་དམག་མི་ལ་ཡ་ཊ੍ރེ་ནིང་གསར་བ་སྤྲད་འདི་གས་དེ་ཚང་མ་ལོ་རྒྱ་གར་གྱི་དགྲ་ཆེ་དེ་གདོང་ལེན་བྱེད་ཡས་ཀྱི་ནུས་པ་སྤེལ་གྱི་ཡོད་རེད། དེ་འདྲས་ཅིག་སྤེལ་ཐུབ་པ་བྱས་ན་རྒྱ་གར་དང་རྒྱ་མི་གཉིས་འདྲ་མཉམ་འདྲ་བོ་ཅིག་ཆགས་པ་ཡིན་ན་དམག་དཔུང་གི་ཐོག་ནས་འདྲ་མཉམ་ཆགས་པ་ཡིན་ན་ཨ་ནི་ཀ་ཤི་མིར་གྱི་གནས་ཚུལ་འདི་ད་རིམ་པས་ཀྱི་སེལ་ཡས་ལས་སླ་བོ་ཆགས་ཀྱི་རེད་བསམ་གྱི་འདུག་ཟེར་རྣམ་རྒྱལ་ལགས། ལགས་ལགས། ཚེ་རིང་རྒྱལ་པོ་ལགས། ཚེ་རིང་རྒྱལ་པོ་ལགས་ད་ལྟ་གོང་དུ་གསུངས་སོང་། རྒྱ་ནག་གིས་ཕ་ཀི་སི་ཐན་ལ་རོགས་རམ་གནང་དགོས་རྒྱུ་མཚན་དང་རྒྱབ་སྐྱོར་གནང་དགོས་རྒྱུ་མཚན་གཅིག་ཨ་ནི་ཕ་ཀི་སི་ཐན་ནས་འཇིགས་སྐུལ་དྲག་སྤྱོད་པ་ཕ་ཀི་སི་ཐན་དང་ས་འབྲེལ་ཡོད་པའི་ཤིན་ཅང་། རྒྱ་ནག་གི་མངའ་འོག་ཏུ་ཡོད་པའི་ཤིན་ཅང་ནང་ལ་མི་ཡོང་བའི་ཆེད་དུ་རེད། འདི་ཞིག་གསུངས་སོང་། སོང་ཙང་པ་ཀི་སི་ཐན་འདི་འཛམ་གླིང་ནང་ལ་འཇིགས་སྐུལ་དྲག་སྤྱོད་པའི་བསྟི་གནས་ལྟ་བུ་ཅིག་ལ་བརྩི་གི་ཡོད་རེད་དེ། པ་ཀི་སི་ཐན་ནང་ལ་འཇིགས་སྐུལ་དྲག་སྤྱོད་པ་མང་པོ་འདི་ག་ཚོད་ཡོང་དགོས་རྒྱུ་མཚན་རེད་དེ་ག་རེ་ཟེར་གྱི་འདུག་ག་ལེ། སྤྱི་བཏང་གི་ལ་ད་ལྟ་ད་པ་ཀི་སི་ཐན་ལ་འཇིགས་སྐུལ་རིང་ལུགས་མང་པོ་ཡོད་དེ་ཁོ་རྒྱུ་མཚན་མ་འདྲ་མང་པོ་ཞིག་ཡོད་རེད་དེ། ཡིན་ནའི་འདི་ནང་ལ་གཙོ་བོ་དེ་ཅིག་ག་རེ་ངས་ཀྱིས་ག་རེ་གསུང་གི་འདུག་ལབ་ན། ད་ལྟ་ཁོང་ཚོ་གི་གཞུང་དེ་བརྟན་པོ་ཞིག་མེད་པ་ཞིག་གཅིག་ད་ལྟ་ང་ཚོའི་དམངས་གཙོའི་གཞུང་ཅིག་ཡིན་པའི་ངོ་བོ་ཅིག་ཡིན་ན་ཡང་ཅིག་གི་དབང་ཆ་མང་ཆེ་ཅིག་ད་ལྟ་ཁོང་ཚོའི་དམག་མི་ལག་པ་ཡོད་རེད་བ། གཅིག་དེ་རེད། གཅིག་མཉམ་དུ་ལ་ཁོང་ཚོ་གི་ད་ལྟ་དེ་ཁྲིམས་དེ་ལུང་པའི་གི་ཁྲིམས་དེ་བརྟན་པོ་ཞིག་མེད་པ་དང་། ཨ་ནི་ལུང་པའི་གི་ད་དེ་གི་ཁྲིམས་སྲུང་མཁན་དེ་ཚོ་ལ་དབང་ཆ་མེད་པ་ཅིག་དེ་འདྲའི་ཅིག་རྒྱུ་མཚན་གཅིག་རེད། གཅིག་ག་ལབ་ན་རྒྱ་ནག་ད་ལྟ་པ་ཀི་སི་ཐན་གྱི་དཔལ་འབྱོར་དེ་ཞེ་དྲག་གི་སྐྱོ་བོ་ཡོད་རེད། བྱས་ཙང་དཔལ་འབྱོར་དེ་སྐྱོ་བོ་ཡོད་པའི་རྐྱེན་གྱིས་ད་ལྟ་ཅིག་ད་མི་གཞོན་སྐྱེས་མང་པོ་ཞིག་ལ་ཨ་ནི་གཞུང་གིས་ཅིག་གི་ལས་ཀ་སྤྲད་མ་ཐུབ། དེ་འདྲས་བྱེད་པའི་སྐབས་སུ་ཨ་ནི་ཁོང་ཚོས་ཀྱི་སོ་སོའི་གི་ད་ནང་མི་ཡི་འཚོ་ཐབས་བྱེད་གནང་ཡ་རེད། ད་སོ་སོ་གི་ཅིག་གི་མི་ཚེ་ཡར་རྒྱས་འགྲོ་དེ་འདྲས་བྱེད་ཆེད་དུ་ལ་ཨ་ནི་ཁོང་ཚོས་ཀྱི་ད་ལྟ་ད་འཇིགས་སྐུལ་རིང་ལུགས་ཀྱི་དེ་འདྲས་ཀྱི་ཚོགས་པའི་ནང་ལོགས་ལ་འཛུལ། ཨ་ནི་སོ་སོའི་གི་ཅིག་ནང་མི་གི་ཅིག་དང་དེ་འདྲས་ཅིག་དེ་དང་ཁོང་ཚོ་གི་གཙོ་བོ་དེ་དཔལ་འབྱོར་དེ་དཔལ་འབྱོར་སྐྱོ་བོ་ཡོད་པ་དང་ཁོང་ཚོ་ལ་ལས་ཀ་གཞོན་སྐྱེས་རིགས་ལ་ལས་ཀ་མེད་པ། དེ་འདྲས་བྱས་མཉམ་དུ་ད་ལྟ་གཞུང་འདི་སྐྱོ་བོ་ཤོས་ཅིག་གི་ད་ཅིག་གི་བརྟན་པོ་ཞིག་མེད་པའི་རྐྱེན་གྱིས་དེ་འདྲས་ཅིག་ལ་རྒྱུ་མཚན་མང་པོ་ཞིག་ལ་བརྟེན་ནས་ད་ལྟ་ཨ་ནི་ཅིག་གི་ད་པ་ཀི་སི་ཐན་ནང་ལོགས་ལ་འཇིགས་སྐུལ་རིང་ལུགས་ཡོང་བ་ཅིག་སྤྱིར་བཏང་ད་ལྟ་པ་ཀི་སི་ཐན་ཁོ་རང་ལ་ཡང་འཇིགས་སྐུལ་རིང་ལུགས་དེ་དཀའ་ངལ་མེད་པ་དེ་འདྲ་གང་ཡང་མ་རེད། སྤྱིར་བཏང་གཞུང་ཁོ་རང་ལ་དགོས་ངེས་ཅིག་མ་དགོས་པའི་བྱས་ཡང་མཚམས་མཚམས་ལ་ཁོང་ཚོས་འཇིགས་སྐུལ་རིང་ལུགས་དེ་ད་ལྟ་ཁོང་ཚོའི་དམག་མི་དང་དེ་ཚོ་གིས་བེད་སྤྱོད་བཏང་གི་ཡོད་རེད་མ་གཏོགས། སྤྱིར་བཏང་ད་ལྟ་གཞུང་ཁོ་རའི་སྒང་ལ་ད་ལྟ་མི་མང་གིས་བདམས་པའི་གཞུང་འདི་ལ་ད་དབང་ཆ་ཞེ་དྲག་མེད་པའི་རྐྱེན་མ་གཏོགས། སྤྱིར་བཏང་འཇིགས་སྐུལ་རིང་ལུགས་དེ་ཁོ་ངེད་ཀྱི་སེམས་པ་ལ་པ་ཀི་སི་ཐན་ཁོ་རང་ལ་མི་དགོས་པ་ཅིག་རེད། ལགས་ལགས། ཊོ་རོན་ཊོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཟུར་པ་དང་དེ་སྔ་རྒྱ་གར་རྒྱལ་ཡོངས་ཧིན་བོད་མཛའ་འབྲེལ་ཚོགས་པའི་ཟུང་འབྲེལ་དྲུང་ཆེ་གནང་མྱོང་ཡོད་པ་ཀུན་བཟང་བསྟན་འཛིན་ལགས་དང་། ད་ག་ནང་བཞིན་གྱི་རྒྱ་གར་གྱི་རྒྱལ་ས་ལྡི་ལི་ཇ་ཝར་ལལ་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་ཆབ་སྲིད་རིག་པའི་ཐོག་ལ་འབུམ་རམས་པའི་སློབ་གཉེར་གནང་བཞིན་པ་ཚེ་རིང་རྒྱལ་པོ་ལགས་རྣམ་པ་གཉིས་དེ་རིང་བགྲོ་གླེང་ནང་ཞུགས་པར་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། གནང་གི་ལགས། རྣམ་པ་ཚོ། ད་དེ་རིང་གི་ང་ཚོ་ལས་རིམ་འདི་མཇུག་སྒྲིལ་བའི་དུས་ལ་སླེབས་སོང་། གཤམ་ནས་བོད་ཀྱི་གཞས་པ་རྟ་མགྲིན་ཚེ་བརྟན་ལགས་ནས་བླངས་པའི་གསུམ་བཅུའི་དུས་དྲན་ཞེས་པའི་གཞས་དེ་གཟིགས་འབུལ་གྱིས། དེ་རིང་གི་ང་ཚོ་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། ཤག་ཤག་གིས་བཞུར་བཞིན་པ་ནི་བོད་པའི་ཁྲག་རེད། ཙག་ཙག་གིས་ཚིག་བཞིན་པ་ནི་བོད་པའི་ཤ་རེད། ཐག་ཐག་གིས་གསོ་བཞིན་པ་ནི་བོད་པའི་མི་རེད། བོད་པ་བོད་པའི་ཆོ་ག་རེ་བ་གཞན་ལ་མ་ཞིག་བོད་པ་ཚོ་ལོངས་ཤོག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 ་30་30་དུས་དྲན། 30་30་དུས་དྲན། 30་དུས་དྲན་ཉིན་མོ་ལ་ལོངས་ཤོག་ལོངས་ཤོག་ལོངས་ཤོག་བོད་པ་ཚོ། རེ་རེ་བཞིན་བསྐུལ་བཞིན་པ་ནི་ བོད་པའི་རྒྱུད་རེད། གཅིག་གཅིག་གིས་བཅོམ་བཞིན་པ་ནི་བོད་པའི་སྐད་རེད། མཚམས་མཚམས་ཀྱིས་འཕྲོག་བཞིན་པ་ནི་བོད་པའི་ས་རེད། བོད་པ་བོད་པའི་སྲོག་འགུལ་རྗེས་དྲན་ཞིང་ལ་མ་ཤི། བོད་པ་ཚོ་ལོངས་ཤོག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 ་30་30་དུས་དྲན། 30་30་དུས་དྲན། 30་དུས་དྲན་ཉིན་མོ་ལ་ལོངས་ཤོག་ལོངས་ཤོག་ལོངས་ཤོག་བོད་